འོ་ཡ། ད་ཁ་སང་གི་མཚམས་དེ་གཉིས་པ་འདུས་བྱས་ཀྱི་ལས་ལ་སླེབས་བསྡད་ཡོད། ད་ཅི་སྟེ་མར་ཀློག་པ་ཡིན་ན། གཉིས་པ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་འདུས་བྱས་ཀྱི་རྟེན་འབྲེལ་གྱི་ངོ་བོ་ཡོད་དེ། རང་རྒྱུ་ཡན་ལག་12ཀྱིས་ཐོག་མ་མ་རིག་པས་ཀུན་ནས་བསླངས་ཤིང་། རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་སེམས་པ་དེ་དེའི་ངོ་བོ་ཡིན་པའི་ཕྱིར། ད་གཉིས་པ་འདུས་བྱས་ལས་ངོ་བོར་བྱེད། ད་ལྟ་ན་འདི་གི་གཉིས་པ་འདུས་བྱས་ཀྱི་ལས་ཀྱི་མཚན་ཉིད་ད་ལྟ་མཐའ་དཔྱོད་ནང་ལ་བྱས་ཡོང་དུས་འདི་འདྲ་ཞིག་བཞག་འདུག། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པའི་གསུམ་པ་རྣམ་ཤེས་ཀྱིས་རྟེན་འབྲེལ་དངོས་ཀྱི་རྐྱེན་ཤེས་པའི་རིགས་སུ་གནས་པའི་ཨ་ནི་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་སུ་དམིགས་པ། ཡན་ལག་12ནང་ཚན་དུ་གྱུར་པའི་འདུས་བྱས་ཀྱི་རྟེན་འབྲེལ་གྱི་མཚན་ཉིད། འོ་ན་ཐུགས་སུ། གཉིས་པ་འདུས་བྱས་ལས་མཚན་ཉིད་བཞག་འོང་དུས། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པའི་གསུམ་པ་རྣམ་ཤེས་ཀྱིས་རྟེན་འབྲེལ་དངོས་ཀྱི་རྐྱེན་ཤེས་པའི་རིགས་སུ་གནས་པ། ད་རིགས་གནས་དེ་ག་རེ་བྱེད་དགོས་ཡོད་མེད། འོ་དེ་ཡོང་རྒྱུ་དང་རྣམ་བཅད་དགོས་པ་ག་རེ་ཡོད་མེད། ཐུགས་སུ་ཅི་ནས་དོགས་གཅོད་གནང་གི་འདུག། ཨ་ནི་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་སུ་དམིགས་པ་དེ་ཡན་ལག་12ནང་ཚན་དུ་གྱུར་པའི་འདུས་བྱས་ཀྱི་རྟེན་འབྲེལ་གྱི་མཚན་ཉིད། ད་དེ་ལ་ཡང་ཁ་ཅིག་གིས་དོགས་པ་ཅིག་གཅོད་ཡོང་དུས། ཁ་ཅིག་གིས་དེ་གཅོད་པའི་མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་ཟེར་བ་མི་འཐད་དེ། ད་གཉིས་པ་འདུས་བྱས་ཀྱི་ལས་དེ་ལ་ཡང་ཡན་ལག་12ཚིགས་གཅིག་ལ་རྫོགས་པ་མི་སྲིད་པའི་ཕྱིར་དང་། དེ་ཡིན་ན་ཅི་ནས་མྱོང་འགྱུར་གྱི་ལས་དང་། ལན་གྲངས་ཕྱིན་ཆད་ལ་རྗེས་ལ་མྱོང་འགྱུར་གྱི་ལས་གང་རུང་ཡིན་དགོས་པའི་ཕྱིར་ལབ་འདུག། བྱས་ཙང་ད་ལྟ་ཁ་ཅིག་གིས་གཉིས་པ་འདུས་བྱས་ཀྱི་ལས་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་རེད་ལབ་པ་རེད་བ། དེ་འཐད་ཀྱི་མ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་དེ་གི་ལས་ཀྱི་རྣམ་སྨིན་དེ་མཐོང་བའི་ཆོས་ཚེ་འདི་ལ་ཡང་ལས་བསགས་ནས་འབྲས་བུ་རྣམ་སྨིན་ཚེ་འདི་ལ་འགོ་བཙུགས་དགོས་རེད་བ། ད་ལྟ་གཉིས་པ་འདུས་བྱས་ཀྱི་ལས་ཀྱི་འབྲས་བུ་རྣམ་སྨིན་དེ་ཚེ་ཕྱི་མ་འཕེན་བྱེད་ལ་ཡང་འགོ་བཙུགས་དགོས་རེད་བ། བྱས་ཙང་ཅི་ནས་མྱོང་འགྱུར་གྱི་ལས་ཡིན་ན་སྐྱེ་བ་ཕྱི་མ་དེ་ག་རང་རེད་བྱས། ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་ཡིན་ན་ད་ཕྱི་མའི་གི་ཕྱི་མ་འཕེན་བྱེད་རེད་བ། བྱས་ན་དེ་ཡིན་པ་ཡིན་དུས་མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་མ་རེད། ད་འོ་ན་རང་ལུགས་ལ་གཉིས་པ་འདུས་བྱས་ཀྱི་ལས་ཡིན་ན། ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་ལས་གང་རུང་ཡིན་པས་ཁྱབ་གསུང་གི་འདུག་བ། ད་ཁྱབ་ལབ་ཀྱི་ཡིན་ན་འདི་ལ་དོགས་གཅོད་གནང་བ་ཡིན་ན། ད་ལྟ་ང་ཚོ་དགེ་འདུན་ཉི་ཤུ་སྐབས་ལ་རྒྱུན་ཞུགས་སྲེད་པ་ལན་བདུན་པ་བ་དང་ལ་ངེས་པའི་རྒྱུན་ཞུགས་སྲེད་པ་ལན་བདུན་པ་བ་དང་མ་ངེས་པའི་རྒྱུན་ཞུགས་སྲེད་པ་ལན་བདུན་པ་གཉིས་བཞག་གི་ཡོད་བ། ད་མ་ངེས་པའི་རྒྱུན་ཞུགས་སྲེད་པ་ལན་བདུན་པ་བ་ཟེར་ཡོང་དུས་སྐབས་ལ་ཡང་སྔོན་སོ་སོ་སྐྱེ་བོའི་གནས་སྐབས་སུ་འདོད་པ་རིགས་ཅན་སྐྱེ་ཚུལ་ལན་བདུན་བསགས་ཤིང་བསགས་པ་ལྟར་ལེན་པ་མ་ངེས་པ་ལ་བཞག་དགོས་རོ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་ཡི་མ་ངེས་པའི་རྒྱུན་ཞུགས་སྲེད་པ་ལན་བདུན་པ་བ་སྔོན་སོ་སོ་སྐྱེ་བོའི་གནས་སྐབས་སུ་འདོད་པ་རིགས་ཅན་སྐྱེ་ཚུལ་ལན་བདུན་ལེན་ཡག་གི་ལས་བསགས་པ་རེད། དེ་ཡིན་ན་ཡང་བསགས་པ་ལྟར་ལེན་པ་མ་ངེས་པ་རོ། བྱས་ཙང་མ་ངེས་པ་ཡིན་དུས་དེ་འདྲ་གི་མ་ངེས་པའི་གི་འདོད་པ་རིགས་ཅན་སྐྱེ་ཚུལ་ལན་བདུན་ལེན་ཡག་གི་ད་གཉིས་པ་འདུས་བྱས་ཀྱི་ལས་དེ་ཆོས་ཅན། འོ་དེ་གཉིས་པ་འདུས་བྱས་ཀྱི་ལས་དེ་ཆོས་ཅན། ཡ། ག་རེ་ཟེར་དགོས་རེད། ཡན་ལག་12ནང་ཚན་དུ་གྱུར་པའི་འདུས་བྱས་ཀྱི་རྟེན་འབྲེལ་ཡིན་པར་ཐལ། རེད་བ། ཡང་མིན་དེ་ཆོས་ཅན། ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་གང་རུང་ཡིན་པར་ཐལ། འོ་ད་ཐུགས་སུ་བཏང་དགོས་རེད། ཡིན་པར་ཐལ། ཅི་ནས་གཉིས་པ་འདུས་བྱས་ཀྱི་ལས་ཡིན་པའི་ཕྱིར། ཁྱབ་པ་ཡོད་པ་མཐའ་དཔྱོད་ནང་ལོགས་ལ་ཡང་དེ་ཡིན་ན། ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་ལས་གང་རུང་ཡིན་དགོས་པའི་ཕྱིར་གསུངས་པ་རེད་བ། བྱས་ཙང་སྤྱིར་བཏང་ང་ཚོར་མྱོང་འགྱུར་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་དང་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་གསུངས་ཡོད་རེད། མྱོང་འགྱུར་ཕྱིར་ན་ངེས་རྣམ་གསུམ་ཡོད་རེད། དེ་ཡིན་ན་ཡང་ད་ལྟ་གཉིས་པ་འདུས་བྱས་ཀྱི་ལས་དེ་ལ་ཅི་ནས་མྱོང་འགྱུར་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་ལས་གང་རུང་ཡིན་པས་ཁྱབ་ཀྱི་རེད་གསུངས་པ་རེད། ཁྱབ་ཀྱི་ཡོད་ན་འོ་ད་དེ་འདྲའི་གི་མ་ངེས་པའི་གི་ལས་དེ་ཆོས་ཅན། འོ་དེ་བཞིན་གཉིས་པ་འདུས་བྱས་ལས་ཆོས་ཅན་ཡ། ཅི་ནས་མྱོང་འགྱུར་ལས་ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་གང་རུང་ཡིན་པར་ཐལ། ཡིན་པར་ཐལ། གཉིས་པ་འདུས་བྱས་ཀྱི་ལས་ཡིན་པའི་ཕྱིར། དེ་གཉིས་གང་རུང་ཡིན་ཟེར་ན་ངེས་པའི་ལས་ཡིན་པར་ཐལ། ཡིན་པར་ཐལ། ཅི་ནས་མྱོང་འགྱུར་ལས་ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་གང་རུང་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མཛོད་ནས། མཐོང་བའི་ཆོས་ལ་སོགས་པ་དང་མྱོང་འགྱུར་ཕྱིར་ན་ངེས་རྣམ་གསུམ། ཅི་ནས་མྱོང་བ་ངེས་པའི་ལས་བཞག་ཡོང་དུས། མཛོད་ནང་ལ་བཤད་ཡོང་དུས་མཐོང་ཆོས་མྱོང་འགྱུར་གྱི་ལས་དང་། ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་གསུམ་པོ་དེ་ལ་མྱོང་འགྱུར་གྱི་ལས་ཡིན་པས་ཁྱབ་གསུངས་འདུག་བ། དེ་མ་ཟད། ད་ནི་ང་ཚོ་གསེར་ཕྲེང་ཕྱིར་མི་འོང་དགུ་བཤད་པའི་སྐབས་ལ་ཡ། དེའི་སྐབས་ཐོག་ལ་ཡ་ད་ནི་ཕྱིར་མི་འོང་དགུ། ང་ནི་ག་རེ་ཟེར་དགོས་རེད། གཟུགས་སུ་ཉེ་བར་འགྲོ་བ་ཤེས་རབ་དང་བཅས་ལས་དབང་ཉོན་མོངས་བྱེ་བྲག་ལས་ཟེར། དེའི་སྐབས་ཐོག་ལ་ཡ། ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་ཕྱི་ལ་མྱོང་འགྱུར་གྱི་ལས་དེ་ལ་ཨ་ནི་ངེས་པའི་ལས་ཡིན་དགོས་རེད་ཟེར་ནས་གསུངས་ཡོད་བ། དེ་ག་ཐུགས་སུ་བྱས་ནས་ད་སྟངས་དགོས་འདུག། ད་འོ་ན་དེ་ལ་ཕར་ཡང་ངེས་པའི་ལས་ཟེར་དེ་དང་མྱོང་བ་ངེས་པའི་ལས་དང་མྱོང་བ་མ་ངེས་པའི་ལས་ཁྱད་པར་ག་རེ། ད་མ་གཞི་ནང་འོག་ལ་ཁྱད་པར་ཡོང་གི་རེད། དེ་ཚོ་ནང་རིག་ནང་ལ་ཞུ་གི་དོགས་གཅོད་བྱས་ན་འགྲིག་མི་འགྲོ། འོ་དེ་འདྲ་བྱས་ནས་དོགས་གཅོད་གནང་ཡ་འདུག་དྲན་སོང་། འོ་ད་ཐུགས་སུ་ཆེ། ད་གཉིས་པ་འདུས་བྱས་ལ་དབྱེ་ན། ད་སྤྱི་དོན་ནང་མར་འགྲོ་བ་ཡིན་ན། ཡན་ལག་12ནང་ཚན་དུ་གྱུར་པའི་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་ལས་གསུམ་བཞག་གི་འདུག་བ། འོ་དེ་ད་ཁམས་ཀྱི་སྒོ་ནས་ཤེས་མཁན་འདྲ་ཞིག་མཐོང་གི་འདུག། ད་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་ལས་ཟེར་ཡ་ཁྱད་པར་ག་རེ་ཐོག་ནས་ཤེས་ཀྱི་ཡོད་རེད། རེད་བ། བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོའི་ལས་ཟེར་ཡ་ཁྱད་པར་ག་རེ་ཐོག་ནས་ཤེས་ཀྱི་རེད། སྤྱིར་བཏང་ང་ཚོ་བསོད་ནམས་ཀྱི་ལས་བསགས་དུས་ག་འདྲ་བསགས་དགོས་རེད། བསོད་ནམས་མ་ཡིན་པའི་ལས་དང་ཨ་ནི་མི་གཡོའི་ལས་བསགས་དུས་ག་འདྲ་ཞིག་བསགས་དགོས་རེད་ཟེར་དུས་གཅིག་ད་ལམ་རིམ་ཆེན་མོ་ནང་ལ་འདི་འདྲ་ཡོང་གི་འདུག་བ། བྱས་ན་ཚེ་འདི་གི་བདེ་བའི་གི་ཆེད་དུ། ཚེ་འདི་གི་བདེ་བ་ད་ཚེ་འདི་ནང་གི་བདེ་བ་ལ་དམིགས་ནས་ཨ་ནི་ལས་ག་འདྲ་བྱས་པ་ཐམས་ཅད་བསོད་ནམས་མ་ཡིན་པའི་ལས་ངོ་བོར་འགྲོ་གི་རེད་ཟེར་གི་འདུག་བ། དེ་ནས་སྐྱེ་བ་ཕྱི་མའི་གི་ད་བདེ་བ། འཇིག་རྟེན་ཕྱི་མའི་གི་བདེ་བ་ལ་གཙོ་བོ་དམིགས་ཏེ་ཨ་ནི་བསགས་པའི་ལས་གང་ཡིན་པ་དེ་བསོད་ནམས་ཀྱི་ལས་བྱེད། ད་ཏིང་ངེ་འཛིན་ལས་སྐྱེས་པའི་བདེ་བ་འགྱུར་རོ། ཏིང་ངེ་འཛིན་ལས་སྐྱེས་པའི་བདེ་བ་གི་ཆེད་དུ་དམིགས་ནས་བསགས་ཤིང་གི་ལས་གང་ཡིན་པ་དེ་མི་གཡོ་བའི་ལས་བྱེད། བྱས་ཙང་ང་ཚོ་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་དེ་ད་འདོད་པ་ནང་ལོགས་ལ་བྱས་ན་འདོད་པའི་གི་སྣོད་ལྡན་ད་འདོད་པའི་ངན་སོང་གསུམ་དུ་འཕེན་བྱེད་ཀྱི་ལས་དེ་བསམ་བཏང་དགོས་རེད་བ། དེ་བསོད་ནམས་མ་ཡིན་པའི་ལས་བྱེད། འདོད་པའི་གི་བདེ་འགྲོ་ལྷ་མི་གཉིས་འཕེན་བྱེད་ཀྱི་ལས་དེ་ལ་ཡང་བསོད་ནམས་ཀྱི་ལས་བྱེད། ད་ཁམས་གོང་མའི་གི་གཟུགས་ཁམས་པའི་ལྷ་འཕེན་བྱེད་ཀྱི་ལས། ད་དེ་ཡང་ང་ཚོ་ཏིང་ངེ་འཛིན་གྱི་བདེ་བ་འཕེན་བྱེད་ཀྱི་ལས་སྐད་ཆ་བཤད་ཡོང་དུས་བསམ་གཏན་གསུམ་པ་མན་ཆད་ལ་བཤད་དགོས་རེད་བ། ད་ང་ཚོ་བསམ་གཏན་བཞི་པ་ཡན་ཆད་ལ་ཡང་བསམ་གཏན་བཞི་པ་ནས་སྲིད་རྩེ་བར་དུ་ལ་ག་རེ་ཡོང་དགོས་རེད་ཟེར་ན། ཅི་ལ་ད་ཏིང་ངེ་འཛིན་ལས་སྐྱེས་པའི་བདེ་བ་དེ་ལ་ཡིད་སུན་བྱས་ནས་ད་ཚོར་བ་བཏང་སྙོམས་ཀྱི་དོན་དུ་ཨ་ནི་བསགས་ཤིང་གི་ལས་གང་ཡིན་པ་དེ་ཚོ་བསོད་ནམས་མ་ཡིན་པའི་ལས་ཀྱི་ཐོག་ནས་ཁྱབ་པ་ཤེས་ཀྱི་འདུག་བ། འོ་ད་འདུག་སེ་བྱས་ནས་བསོད་ནམས་མ་ཡིན་པའི་ལས་དང་བསོད་ནམས་ལས་དང་མི་གཡོའི་ལས་ཨ་ནི་མ་གཅིག་བསགས་སྟངས་དང་འགྲོ་སྟངས་ལ་བྱས་པ་ཡིན་ན་འོ་དེ་འདྲ་ཞིག་སླེབས་ཀྱི་འདུག་བ། སྤྱིར་བཏང་ང་ཚོ་ལས་དགེ་བ་དང་ལས་དགེ་བ་ལས་ད་ང་ཚོ་མ་བཟོས་ན་ལས་བྱས་ཡོང་དུས་དགེ་བའི་ལས་དང་མི་དགེ་བའི་ལས་ཀྱི་དང་ལོ་མ་དེ་གི་ལས་ཀྱི་ཁྱད་པར་ག་རེ་ཐོག་ནས་ཤེས་དགོས་རེད། ལས་ཀྱི་མཚམས་ཀྱི་སྐོར་རོ། ལས་ཀྱི་མཚམས་ག་རེ་ཐོག་ནས་ཁྱད་པར་ཤེས་ཀྱི་ཡིན་པ། འདུག་ད་བསམ་དགོས་རེད། ང་ཚོ་སྤྱིར་བཏང་དགེ་བ་ལ་ཨ་ནི་དེ་ཀུན་སློང་གི་དགེ་བ་ཟེར་རྒྱུ། མི་དགེ་བ་རྣམས་ལ་ཀུན་སློང་གི་མི་དགེ་བ་ཟེར། འོ་ཀུན་སློང་གི་ལོ་མ་དེ་གསུམ་ཤེས་ཀྱི་རེད་བ། དེ་ལ་དེ་ཀུན་སློང་གི་ཐོག་ནས་ཤེས་ཀྱི་ཡོད་རེད་དང་ག་རེ་ཐོག་ནས་ཁྱབ་པ་ཤེས་པ་ཡིན་ཟེར། འོ་བཟོ་བཅོས་གནང་གི་འདུག་བ། དེ་ཡང་ཕྱོགས་གཅིག་ན་ཀུན་སློང་གི་ཐོག་ནས་ཁྱབ་པ་ཤེས་ཏེ་ངེས་སུ་འདྲ་ཅིག་དབུ་མ་རིན་ཆེན་ཕྲེང་བ་ནང་བྱས་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་རྗེས་ལས་ནི་མི་དགེ་བ་ཟེར། དེ་ཀུན་ནས་བསླངས་པའི་བྱས་པའི་ལས་དེ་ལ་ཡང་མི་དགེ་བའི་ལས་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་མེད། དེ་རྗེས་ལས་ནི་དགེ་བར་འདོད་ཟེར། དེ་བྱེད་དུས་འདོད་ཆགས་མེད་པའི་དགེ་རྩ་དང་ཞེ་སྡང་མེད་པའི་དགེ་རྩ་དང་གཏི་མུག་མེད་པའི་དགེ་རྩ་ཀུན་ནས་བསླངས་པའི་ལས་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས། དགེ་བའི་ལས་ཟེར་ཞིང་དེ་འདྲའི་ཐོག་ནས་ཁྱབ་པ་ཤེས་ཡོང་གི་འདུག་བ། བྱས་ཙང་དེ་ལ་ཡང་དོགས་གཅོད་གནང་བ་ཡིན་ན། བྱས་ཙང་ཀུན་སློང་དགེ་བ་གི་ཀུན་ནས་བསླངས་པའི་ལས་ཡིན་ན། ཨ་ནི་དགེ་བའི་ལས་ཡིན་པས་ཁྱབ་པ་དང་ཀུན་སློང་མི་དགེ་བའི་ལས་ཀུན་ནས་བསླངས་པའི་ལས་དེ་ལ་མི་དགེ་བའི་ལས་ཡིན་པས་ཁྱབ་པ་ཡོད་རེད་ཡོད་མ་རེད། འོ་འདུག་སེ་ཁྱབ་པ་ཡོད་པ་ཡིན་ན་ད་ལྟ་ང་ཚོ་དེ་ལབ་ཀྱི་ཡོད་བ། དུས་རྒྱུན་མཛོད་དང་དེ་ཚོ་ནང་ལོགས་དོགས་གཅོད་བྱེད་བསྡད་ཡ་དེ། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་བསད་པ་ཆོས་རོ། མི་ནག་མདུང་ཐུང་བསད་པ་ཆོས་ཅན། འོ་དེ། རིགས་གཅིག་གིས་དུད་འགྲོ་བསད་ཡ་གི་ཆེད་དུ་ཁ་ཟས་སྦྱིན་པ་ཡོད་རོ། ད་ང་རང་ཚོ་མང་པོ་ཡོད་རོ། དེ་དང་དུད་འགྲོ་བསད་ཡ་ཆེད་དུ་ཁ་ཟས་སྦྱིན་པ། འོ་དེ་དང་དེ་ལ་སོགས་པའི་གི་ལས་དེ་ཆོས་ཅན། དགེ་བའི་ལས་ཡིན་པར་ཐལ། རོ། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་བསད་པ་དེ་ཡང་སྙིང་རྗེ་ཀུན་ནས་བསླངས་ནས་བསད་པ་རོ། དེ་བསད་པ་ཡིན་དེ་ཆོས་ཅན། དགེ་བའི་ལས་ཡིན་པར་ཐལ། སྙིང་རྗེ་དགེ་བའི་ཀུན་ནས་བསླངས་པའི་ལས་ཡིན་པའི་ཕྱིར། དེ་ཀུན་སློང་དགེ་བ་ཡིན་པའི་ཕྱིར། རེད་བ། འོ་འདུག་སེ་བྱས་ནས་དོགས་གཅོད་གནང་གི་འདུག་བ། དེ་ད་དགེ་བ་མ་ཡིན་པ་ད་ཁོ་སྲོག་གཅོད་པའི་ལས་ཡིན་པའི་ཕྱིར། སྲོག་གཅོད་པའི་ལས་ལ་མི་དགེ་བའི་ལས་ཡིན་ཆགས་ཀྱི་རེད་བ། ག་རེ་ཟེར་ཏེ། ང་ཚོ་མི་དགེ་བ་བཅུ་བཞག་འོང་དུས་ལུས་ཀྱི་ལས་ནི་ནག་པ་གསུམ་བཞག་འོང་དུས་སྲོག་གཅོད་པ་དེ་བཞག་དགོས་རེད་བ། དེ་འདི་ཡིན་དུས་སྲོག་གཅོད་པའི་ལས་ཡིན་ན་མི་དགེ་བའི་ལས་ཡིན་པ་ཆགས་པའི་ཕྱིར། འོ་དེ་འདྲ་ཅིག་ནས་རྟགས་སུ་བཏང་གི་འདུག་བྱས་ཙང་དེ་ལ་ཡང་རིགས་གཅིག་གིས་ད་ལྟ་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་བསད་པ་གིས། དེ་ནི་རྒྱུ་ཡི་ཀུན་སློང་སྙིང་རྗེ་ཡིན་ན་ཡང་དུས་ཀྱི་ཀུན་སློང་དེ་གསོད་སེམས་ཡོད་པ་ཡིན་སོང་ཙང་ཨ་ནི་ཁོ་མི་དགེ་བའི་ལས་ཆགས་འགྲོ་གི་རེད། འོ་དེ་འདྲའི་གི་ཐོག་ནས་ཡང་རྒྱུ་ཡི་ཀུན་སློང་དུས་ཀྱི་ཀུན་སློང་གཉིས་ཀྱི་གཙོ་ཆེ་ཆུང་གི་ཁྱད་པར་ཕྱེ་ནས་དེ་འདྲ་ཡང་ལན་རྒྱག་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་བྱས་ནས། ག་རེ་ཟེར་དུས་ཁོ་གསོད་སེམས་ག་ཟེར། ང་ཚོ་དེ་ཡང་མཛོད་ནང་ལ་ཡོད་རེད་བ་དེ། གསོད་དང་གནོད་སེམས་གནོད་སེམས་ཚེ་རྫོགས་པ། ཞེ་སྡང་གིས་ནི་མཐར་ཕྱིན་བཤད་ཟེར་ན། ཞེ་སྡང་གིས་མཐར་ཕྱིན་པ་ཞིག་དགོས་ཀྱི་རེད། སྲོག་གཅོད་པའི་ལས་དང་འོ་དེ་ཚོ་ཚང་མ་ལ་ཡང་ཞེ་སྡང་གིས་མཐར་ཕྱིན་པ་ཞིག་དགོས་ཀྱི་རེད། གསོད་དང་གནོད་སེམས་ཚེ་རྫོགས་པ། ཞེ་སྡང་གིས་ནི་མཐར་ཕྱིན་བཤད་ཟེར། བྱས་ཙང་དུས་ཀྱི་ཀུན་སློང་ལ་གསོད་སེམས་ཡོད་རེད་ཟེར་ན་དེ་ཡིན་དུས་ཁོང་ཁྲོ་ཡོང་དགོས་ཀྱི་རེད། འོ་དེ་འདྲ་ཡང་ལན་རྒྱག་མཁན་དང་དེ་འདྲ་རྟགས་སུ་བཏང་ཡང་བྱས་ཙང་ང་ཚོ་བྱས་ཙང་ཀུན་སློང་གི་དགེ་བ་དང་ཨ་ནི་ཀུན་སློང་གི་མི་དགེ་བ། ཀུན་སློང་གི་ལུང་མ་བསྟན་ཟེར་ཡག་གི་ཁྱད་པར་ག་རེ་ཐོག་ནས་ཤེས་ཀྱི་རེད། ཀུན་སློང་གཅིག་པོ་ལ་བཞག་དགོས་རེད། མིན་ན་ངོ་བོ་ཉིད་ལ་བཞག་དགོས་རེད། ག་རེ་ལ་བཞག་དགོས་རེད། འོ་དེ་འདྲ་གི་ཡང་དོགས་གཅོད་གནང་པ་ཡིན་ན་ཕར་ཚུར་དོགས་གཅོད་བྱེད་ཡ་འདུག་བ། བྱས་ན་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་མི་གཡོའི་ལས་ཟེར་ཁྱད་པར་ཕྱེ། དེ་ག་ལ་ཡང་ད་མར་བསྡུས་ཡོང་དུས་ང་ཚོ་ལས་དགེ་བ་དང་མི་དགེ་བ་བསྡུས་འགྲོ་གི་རེད་བ། ད་དེ་འདྲ་ང་ཚོ་ཡང་འདི་ལ་ཡང་ཁམས་གོང་མ་འཕེན་བྱེད་ཀྱི་ལས་ལ་ཡང་མི་གཡོའི་ལས་ཟེར་ལབ་པ་རེད་བ། བྱས་ན་མི་གཡོའི་ལས་ཟེར་དུས་ད་ལྟ་ང་ཚོ་ མཛོད་ནང་ལོགས་ལ་ཡང་གང་ཞིག་སེམས་ལ་འདི་དག་ལས་རྣམས་མི་བྱེད་མི་གཡོ་ཞེས་ལབ་པ་རེད་བ། བྱས་ཙང་མི་གཡོ་བ་ཟེར་དུས་སྐབས་ལ་ཡང་ང་ཚོས་བཤད་ཡོང་དུས་སྐབས་ལ་ཡང་། གང་གོམས་པ་འཕེན་བྱེད་ཀྱི་ལས་དེ་ལ་ཡང་མི་གཡོ་བའི་ལས་ཟེར་གྱི་རེད། འདོད་པ་ནང་ལ་ཡང་ད་འདོད་པ་འཕེན་བྱེད་ཀྱི་ལས་དེ་ལ་ཡང་ད་ང་ཚོས་གཡོ་བའི་ལས་ཆགས་དུས་ར། གཡོ་བ་དང་མི་གཡོ་བ་ཟེར་དུས་སྐབས་ལ་ཡང་ག་རེ་ཐོག་ནས་ཁྱད་པར་ཕྱེ་བ་རེད། བྱས་ཙང་ང་ཚོ་གཡོ་བ་དང་མི་གཡོ་བ་ཟེར་དུས་སྐབས་ལ་ལས་དེ་དག་གི་རྣམ་སྨིན་དེ་འདོད་པ་དང་དེ་འདྲ་ལ་ཡང་དཔེར་ན་ལྷ་དང་མི་ཡི་སྐབས་ལ་ཡང་རྣམ་སྨིན་སྨིན་དགོས་ཀྱི་ལས་དེ་ཚོ་ཡང་ངན་སོང་གསུམ་དུ་མར་སྨིན་འགྲོ་ཡག་གི་དེ་འདྲ་གཡོ་བ་ཡིན་སོང་ཙང་གཡོ་འགྲོ་གི་ཡོད་རེད། ཁམས་གོང་མ་ལ་ཡང་ཨ་ནི་འཕེན་བྱེད་ཀྱི་ལས་ཀྱིས་ཨ་ནི་ཁོ་རྣམ་སྨིན་སྨིན་ཡག་གང་ཡིན་པ་དེ་ས་དེ་དང་དེ་སྨིན་པ་མ་གཏོགས་ས་གཞན་དུ་སྨིན་པ་མེད་པ་ཡིན་སོང་ཙང་མི་གཡོ་བ། བྱས་ཙང་མཛོད་ནང་ལ་གང་ཞིག་ས་ནི་དེ་དག་ཏུ། ལས་རྣམས་སྨིན་ཞིང་མི་གཡོ་ཕྱིར། བ་དེ་མཛོད་ནང་ལ་ཡང་དེ་འདྲ་ཡོང་གི་འདུག་ལ། ད་ག་ནང་བཞིན་འདི་ལམ་རིམ་ནས་མཛོད་ཀྱི་ལུང་དྲངས་ནས་ཏོག་ཙམ་བྱས་ནས་མར་རིམ་པ་བྱས་ནས་གསུངས་འདུག་གསུངས་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ང་ཚོ་ག་རེ་ཟེར་བ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་ལས་གསུངས་རེད་བྱས། ད་བསོད་ནམས་ཀྱི་ལས་བཞག་ཡོང་དུས་འདི་འོག་ལ་ཡང་དང་པོ་ནི་འདོད་པའི་བདེ་འགྲོ་འཕེན་བྱེད་ཀྱི་ལས་ཡིན་ལ་ལབ་འདུག་དེ་ལ་དབྱེ་ན་ཨ་ནི་མི་འཕེན་བྱེད་ཀྱི་ལས་དང་འདོད་པའི་ལྷ་འཕེན་བྱེད་ཀྱི་ལས་གཉིས་བྱས། ད་བདེ་འགྲོ་ཟེར་དུས་འདོད་པའི་ལྷ་མི་ཉིད་དེ་རེད་བ། ད་མི་ནང་ལོགས་ལ་ཡང་གླིང་བཞི་གི་མི་འཕེན་བྱེད་ཀྱི་ལས་བཞི་རེད་བྱས། ཨ་ནི་ཡང་འདོད་པའི་ལྷ་དེ་ལ་འདོད་ལྷ་རིགས་དྲུག་ཡོད་རེད་བ། འདོད་ལྷ་རིགས་དྲུག་གི་འཕེན་བྱེད་ཀྱི་ལས་དྲུག་རེད་བྱས། ད་འདུག་སེ། ད་གཉིས་པ་དེ་ལ་ཡང་བསོད་ནམས་མ་ཡིན་པའི་ལས་དེ་ལ་ངན་སོང་གསུམ་དུ་འཕེན་བྱེད་ཀྱི་ལས་བྱས། ད་ངན་སོང་གསུམ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད་བ། དེ་ལ་དབྱེ་ན་ངན་སོང་དུ་འཕེན་བྱེད་ཀྱི་ལས་གསུམ་ཡོད་བྱས། ད་གསུམ་པ། མི་གཡོའི་ལས་ག་རེ་བྱ་དགོས་ཟེར་ན་ད་གིན་ལབ་པ་ནང་བཞིན་ཁམས་གོང་མ་འཕེན་བྱེད་ཀྱི་ལས་དེ་ལ་ཡང་མི་གཡོའི་ལས་བྱས། དེ་ལ་ཡང་གཟུགས་ཁམས་འཕེན་བྱེད་ཀྱི་ལས་དང་གཟུགས་མེད་ཁམས་སུ་འཕེན་བྱེད་ཀྱི་ལས་གཉིས་བྱས། ད་གཟུགས་ཁམས་དེ་ལ་ཡང་གཟུགས་ཁམས་གནས་རིས་17ཡོད་པ་ཡིན་སོང་ན་གཟུགས་ཁམས་གནས་རིས་17འཕེན་བྱེད་ཀྱི་ལས་ད་བཞག་འདུག་བ། ད་དཔེར་ན་ང་ཚོ་བསམ་གཏན་དང་པོ་ནས་གཉིས་པ་གསུམ་པ་བར་དུ་ལ་གནས་གསུམ་གསུམ་ཡོད་པ་བྱས། བསམ་གཏན་བཞི་པ་ལ་ཡང་གནས་བརྒྱད་ཀྱི་ནང་ལོགས་ལ་ཡང་གནས་དང་པོ་གསུམ་པོ་དེ་མི་གཙང་བའི་གནས་བྱས། ག་རེ་ཟེར་ན་སོ་སོ་སྐྱེ་བོ། འོ་དེ་ཡོད་རེད་བ། སོ་སོ་སྐྱེ་བོ་དེ་ཡོད་པ་བྱས། ཨ་ནི་གནས་གཙང་མ་ལྔ་དེ་ལ་ཡང་སོ་སོ་སྐྱེ་བོ་རྩ་ནས་མེད་པའི་འཕགས་པ་ཁོ་ན་སྐྱེ་བ་བླང་ས་དེ་ལ་ཡང་གནས་གཙང་མ་ལྔ་ཟེར་གི་རེད་བ། འོ་ད་འདུག་སེ་བྱས། ད་འདི་ནས་མར་ཡང་ཅིག་མར་ཅིག་ལོགས་སུ་བྱས་པ་ཡིན་ན་ཡང་དང་པོ་ལ་ཚངས་རིས། ད་བསམ་གཏན་དང་པོ་ལ་རེད་དོ། བསམ་གཏན་དང་པོ་ལ་ཡང་ཚངས་རིས་ཚངས་པ་འདི་དག་འདུས་ཚངས་ཆེན་དུ་འཕེན་བྱེད་ཀྱི་ལས་གསུམ་བྱས། བསམ་གཏན་གཉིས་པ་ལ་ཡང་འོད་ཆུང་ཚད་མེད་འོད་གསལ་འཕེན་བྱེད་ཀྱི་ལས་གསུམ་བྱས། བསམ་གཏན་གསུམ་པ་ལ་ཡང་ན་དགེ་ཆུང་ཚད་མེད་ཀྱི་དགེ་རྒྱས་སུ་འཕེན་བྱེད་ཀྱི་ལས་གསུམ་བྱས། ད་བསམ་གཏན་བཞི་པ་ལ་གནས་རྫོགས་པ་གསུམ་དེ་ག་རེ་ཟེར་ན་སྤྲིན་མེད་བསོད་ནམས་ཀྱི་འབྲས་བུ་ཆེ། འོ་ད་འདུག་སེ་བྱས། སྤྲིན་མེད་བསོད་ནམས་ཀྱི་འབྲས་བུ་ཆེར་བྱས། ད་གནས་གཙང་མ་ལྔ་དེ། ད་ལྟ་ང་ཚོ་གནས་གཙང་མ་ཟེར་དུས་དགེ་བསྙེན་20སྐབས་ལ་ཡང་བསམ་གཏན་སྤེལ་སྒོམ་སྒོམ་ཡག་གི་བཤད་གི་ཡོད། ཕྱིར་མི་འོང་གི་ཡར་སྐྱེ་བ་བླང་ས་དེ་རེད་བ། འོ་ད་འདུག་སེ། ངེས་ཀྱི་འཕགས་པ་ལ་བྱས་པ་ཡིན་ན་ཕྱིར་མི་འོང་ཟེར་ཡར་སྐྱེ་བ་བླང་ས་དེ་བྱས། དེ་ལ་ཡང་མེ་ཆེ་བ། མེས་གདུང་བ། གྱ་ནོམ་སྣང་བ། ཤིན་ཏུ་མཐོང་བ། འོག་མིན་འཕེན་བྱེད་ཀྱི་ལས་བརྒྱད་དོ་ཟེར་ལབ་འདུག་ད་གཟུགས་མེད་དེ་ལ་ཡང་ནམ་མཁའ་ལ་ནམ་མཁའ་ལྟ་བུའི་ནམ་ཞིག་ལྟ་བུའི་སྐྱེ་བ་མེད་སྲིད་རྩེ་འཕེན་བྱེད་ཀྱི་ལས་བཞི་དེ་རེད་བ། འོ་ད་འདུག་སེ་བྱས་ཏེ་ང་ཚོ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་ལས་ཟེར་ཡ་ད་དེ་འདྲའི་གི་ཐོག་ནས་ཁྱབ་པ་དེ་ལས་ཡིན་གྱི་འདུག་བ། ད་ཡང་འདི་ཁ་ཐུག་ལ་ལས་བཤད་ཡོང་དུས་ད་སྤྱིར་བཏང་ང་ཚོ་ལས་ཟེར་ཡ་ག་རེ་བྱས་བཞག་གི་ཡོད་མེད། དེ་ལ་ཡང་དོགས་གཅོད་མང་པོ་ཅིག་ཡོང་གི་འདུག་བ། ལས་ཀྱི་ངོ་བོ་འཇུག་ཚུལ་དེ་ལ་ལས་བཟོ་ཅན་འདོད་པ་དང་བཟོ་ཅན་མི་འདོད་པ། ཨ་ནི་ལུས་ངག་གི་ལས་དེ་ལས་བཞག་པ་དང་མ་བཞག་པ། ད་གྲུབ་མཐའ་སྨྲ་བ་ནང་ཕན་ཚུན་གྱི་ཡང་འདོད་ཚུལ་མི་འདྲ་ཡོང་གི་འདུག་བྱས་ན་དེ་ཡིན་དུས་ཡང་དེ་ཡང་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་ལ་དེ་བྱས་པ་ཡིན་ད་ལྟ་ང་ཚོ་མཛོད་ནས་བྱས་པ་ཡིན་ན་ད་ལས་བཤད་ཡོང་དུས་གནས་བཞི་པ་ནང་ལ་མར་ཡོང་གི་ཡོད་རེད་བ། གནས་བཞི་པ་ནང་ལ་བྱས་ཡོང་དུས་བྱས་ན་ག་རེ་ཟེར་དགོས་རེད། ལས་དེ་ལ་ཡང་སེམས་པའི་ལས་དང་བསམ་པའི་ལས་གཉིས་ལབ་ཀྱི་རེད་བ། ལས་ནི་སེམས་པ་དང་ལྡན་ཞིང་སེམས་པ་ཡིད་ཀྱི་ལས་ཡིན་ནོ། དེ་ཕྱིར་ལུས་དང་ངག་གི་ལས། འོ་གསུངས་པ་ནང་བཞིན་བྱས་ནས་ལས་དེ་ལ་ཡང་སེམས་པའི་ལས་དང་བསམ་པའི་ལས་གཉིས་བྱས། སེམས་པའི་ལས་དེ་ལ་ཡིད་ཀྱི་ལས་ལ་བཞག་བསམ་པའི་ལས་དེ་ལ་ཡང་སེམས་པ་དེ་ཀུན་ནས་བསླངས་པའི་ལུས་ངག་གི་ལས་ལ་བཞག་གི་ཡོད་རེད་བ། འོ་ད་འདུག་སེ་བྱས། དེ་ནས་ཐལ་འགྱུར་བ་ལ་ད་ག་རང་གཅིག་པ་བྱས་ན། ཐལ་འགྱུར་བ་དང་བྱེ་བྲག་སྨྲ་བའི་འདོད་ཚུལ་གཅིག་པ་ཡོང་གི་འདུག་བ། དེ་ཡིན་དུས། ཐལ་འགྱུར་བ་བྱེད་དུས་ང་ཚོ་རྩ་བ་ཤེས་རབ། རྩ་ཤེས་ད་རྩ་བ་ཤེས་རབ་ན་ཡོད་རེད་ལ། རྩ་ཤེས་བྱས་པ་ཡིན་ཞེ་ན། དྲང་སྲོང་མཆོག་གི་ལས་རྣམས་ནི། རྩ་བ་ཤེས་རབ་ནང་དེ་ཡོང་གི་འདུག་བ། དྲང་སྲོང་མཆོག་གི་ལས་རྣམས་ནི། སེམས་པ་དང་ནི་བསམ་པར་གསུངས། ད་དེའི་འོག་ཏུ་ལ་ཡང་། དེ་ལ་ལས་གང་སེམས་པ་ཞེས། གསུངས་པ་དེ་ནི་ཡིད་ཀྱིས་འདོད། སེམས་པའི་ལས་དེ་རེད་འདུག་བ། བསམ་པའི་ལས་ལ་ཡོང་དུས་སྐབས་ལ་བསམ་པ་ཞེས་ནི་གང་གསུངས་པ། དེ་ནི་ལུས་དང་ངག་གི་ཡིན། དེ་ནི་བསམ་པའི་ལས། བྱས་ན་སེམས་པའི་ལས་དང་བསམ་པའི་ལས་གཉིས་བྱས། ད་འདི་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། མི་འདྲ་བ་ག་རེ་ཡོང་གི་འདུག་ཟེར་དུས་སྐབས་ལ་ཡང་བྱས་ཙང་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་པོ་དེ་གིས་བསམ་པའི་ལས་ལ་ཡང་ད་བསམ་པའི་ལུས་ངག་གི་ལས་ཡོད་ར། ལུས་ངག་གི་ལས་དེ་ལས་མཚན་ཉིད་པ་ལ་བཞག་ཡིན་དགོས་ར། བྱེ་བྲག་སྨྲ་བ་ཐལ་འགྱུར་བ་གཉིས་ནི་གཟུགས་ཅན་ལ་ཡང་ལས་བྱེད་ཀྱི་ཡོད་པ་ཡིན་སོང་ཙང་ལས་ལ་ཡང་སེམས་པའི་ལས་ཡིན་པས་མ་ཁྱབ། བྱས་ཙང་ སེམས་པའི་ལས་ཡིན་པས་ཁྱབ་ཀྱི་མ་རེད། འོ་འདི་བྱས་ནས་བསམ་པའི་ལས་ལུས་ངག་གི་ལས་དེ་ཡང་ལས་མཚན་ཉིད་པ་ལ་བཞག་གི་རེད། འདུག་བྱས། བྱས་ཙང་སེམས་པའི་ལས་དང་ད་ཡིད་ཀྱི་ལས་གཉིས་དོན་གཅིག་བྱས། འོ་འདུག་བྱས་ནས་བྱེ་བྲག་སྨྲ་བ་འདོད་འདུག་པ། བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་ཀྱིས་ལས་གཟུགས་ཅན་འདོད་ཀྱི་ཡོད་པ་ཡིན་སོང་ཙང་དེའི་ཐོག་ནས་དེ་བྱས་པ་བྱས། ད་ཡང་གྲུབ་མཐའ་གོང་མ། ད་གྲུབ་མཐའ་གོང་མ་ཟེར་ན་དེ་ལས་གཞན་པའི་གྲུབ་མཐའ་དེ་ལ་ཡང་མདོ་སྡེ་པ་བྱས། སེམས་ཙམ་པ་བྱས། དབུ་མ་རང་རྒྱུད་པ་འདི་ཚོ་བྱས་པ་རེད་འདུག་ད་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གིས་ལུས་ངག་གི་ལས་དེ་ལ་ལས་མཚན་ཉིད་པ་ལ་བཞག་གི་མི་འདུག་ལུས་ངག་གི་ལས་དེ་ལས་བཏགས་པ་བ་དང་། ད་ཡིད་ཀྱི་ལས་དེ་ལས་མཚན་ཉིད་པ་ལ་བཞག་ནས། ད་སེམས་པའི་ལས་དེ་ལ་ལས་མཚན་ཉིད་པ་ལ་བཞག་ནས། ད་ང་ཚོ་སེམས་བྱུང་51ནང་ལོགས་ལ་ཡང་སེམས་བྱུང་ཀུན་འགྲོ་ལྔ་ཡི་ནང་ལ་ཡང་སེམས་བྱུང་སེམས་པ་བྱེད་རོགས། འོ་ད་འདུག་སེ་བྱས་ནས་ལས་ལ་ཡང་ཤེས་པ་ཡིན་པས་ཁྱབ་པ། འོ་འདི་ཡོང་གི་རེད་བ། ད་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་འདི་ཚོ་གིས་ལས་ལ་ཡང་སེམས་པའི་ལས་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ། ད་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་ལ་ཨ་ནི་ལས་ལ་ཨ་ནི་སེམས་བྱུང་སེམས་པ་ཡིན་པས་མ་ཁྱབ། བྱས་ཙང་ལུས་ངག་གི་ལས་དེ་ཆོས་ཅན་ཟེར་ན་ལུས་ངག་གི་ལས་ཨ་ནི་ལས་ལ་བཞག་གི་རེད། ད་འདུག་སེ་བྱས་འདི་ཚོ་གི་ཁྱབ་པ་དེ་ཨ་ནི་མཆན་མཛོད་དང་ལམ་རིམ་བྱས་པ་ཡིན་ན་ཞྭ་དམར་གྱི་ལམ་རིམ་ཚོ་ནང་ཁ་གསལ་པོ་བྱས་ནས་སྟོན་གྱི་འདུག་བ། འདུག་སེ། ད་ལྟ་ངས་འདི་མཆན་མཛོད་ཀྱི་ཀློག་པ་ཡིན་ན་ད་འདི་ལུང་དྲང་ཡ་ལ་ཡང་ཁུངས་འདི་ཚད་ལྡན་འགྲོ་ཡ་གི་ཁྱབ་པ་ཡོད་ལ། མཆན་མཛོད་མར་ཀློག་པ་ཡིན་ན་མཆན་མཛོད་ནང་འདི་རུ་གསུངས་འདུག་བ། འདི་མདོ་སྡེ་པ་རྣམས་ནི་ལུས་ངག་གི་རང་བཞིན་ནི་ལས་མ་ཡིན་གྱི། འོན་ཀྱང་དེ་དག་གི་དུས་སུ་སེམས་པ་ཉིད་ལས་ཡིན་ཏེ། ཅི་ན་ལུས་ངག་གི་རང་བཞིན། ལུས་ངག་གི་ལས་དེ་ལུས་ངག་གི་བྱ་བ་དེ་ལ་བཞག་དགོས་རོ། ཅི་ལུས་ངག་གི་བྱ་བ་དེ་གཟུགས་ཅན་ར། ང་ཚོའི་འཇིག་རྟེན་གྱི་ནང་ལོགས་ལ་ཡང་ལས་ཀ་ལས་ཟེར་གྱི་འདུག་ལས་ཀ་ལས་ཟེར་ཅི་ན་ལུས་ངག་གི་ལས་དེ་བྱ་བ་དེ་ལ་བཞག་དགོས་ཏེ། ཤེས་པ་མ་རེད། ཅི་འདི་ཡིན་དུས་ལས་མཚན་ཉིད་པ་མ་རེད། ཅི་ན་ལས་མཚན་ཉིད་པ་ག་རེ་བཞག་དགོས་ཟེར་ན། ལུས་ངག་གི་ལས་ཀྱི་བྱ་བ་བྱེད་པའི་སྐབས་ཀྱི་སེམས་བྱུང་སེམས་པ་དེ་ལ་བཞག་དགོས་རེད། ཅི་ན་དེའི་དུས་སུ་སེམས་པ་ཉིད་ལས་ཡིན་ཏེ། སེམས་པ་དགེ་མི་དགེ་གྱུར་ན་ལུས་ངག་དགེ་མི་དགེ། ཨ་ནི་དགེ་བ་དང་མི་དགེ་བ་ག་ཟེར། མི་དགེ་བ་དང་དགེ་བ་སྣང་བ་ཡང་དོན་དགེ་བ་དང་བདེ་བ་འཇུག་པའི་ཕྱིར་རོ། འོ་ན་སེམས་པ་དང་བསམ་པའི་ལས་གཉིས་གསུངས་པ་མ་ཡིན་ནམ་ཞེ་ན། ད་ལུས་ངག་གི་ལས་ཡིན་ན་ལས་མ་ཡིན་པས་ཁྱབ་ཀྱི་ཡོད་ན། ད་ད་རིང་ང་ཚོ་མཛོད་དང་དབུ་མ་རྩ་བ་ཤེས་རབ་དེ་ཚོ་ནང་ལ་ཡང་ལས་དེ་ལས་སེམས་པའི་ལས་དང་བསམ་པའི་ལས་གཉིས་གསུངས་པ་མ་རེད་པས། དོགས་གཅོད་བྱས་ཡོང་དུས་སྐབས་ལ་ཡང་སེམས་པ་དང་བསམ་པའི་ལས་ནི་རིམ་པ་འདིར་རྒྱུ་དང་དུས་ཀྱི་ཀུན་སློང་གི་དབང་དུ་མཛད་ནས་གསུངས་པ་ཡིན་ལ། ཅེ་ན། འོ་ན་དུ་སེམས་པའི་ལས་ཟེར་དུས་ཀུན་ནས་སློང་བྱེད་ཀྱི་དུས་རྒྱུ་ཡི་ཀུན་སློང་བྱེད། བསམ་པའི་ལས་ཟེར་དུས་དུས་ཀྱི་ཀུན་སློང་བྱེད། ལུས་ངག་གི་བྱ་བ་སྐབས་ཀྱི་ཀུན་སློང་བྱེད། ཅེ་ན་འོ་དེ་འདོད་པ་ཡིན་ཏེ། ལུས་ངག་གི་ལས་སུ་གསུངས་པ་ནི་སེམས་པ་དེ་མཐར་ཕྱིན་པར་བྱེད་པའི་ཕྱིར་ལས་སུ་བཏགས་ནས་གསུངས་པ་ཡིན་གྱི། ཐམས་ཅད་དུའང་སེམས་པ་ཉིད་ལས་ཡིན་ནོ་ཞེས་བྱ་བར་འདོད་དོ། འདོད་པ་དེ་བྱས། དོན་འདི་ནི་ཐེག་པ་གོང་མ་པ་ཐམས་ཅད་ཀྱང་བཞེད་པ་དངོས་རྣམས་ཟེར་ནས། ཐེག་པ་གོང་མ་པ་ད་ང་ཚོ་མངོན་པ་གོང་མ་དང་ད་དབུ་མ་རང་རྒྱུད་པ་མ་གཏོགས་པའི་ཐལ་འགྱུར་བ་གིས་དེ་ཁས་ལེན་གྱི་མ་རེད། ཅེ་ན་ལས་ཡིན་ན་སེམས་བྱུང་སེམས་པ་ཡིན་པས་ཁྱབ་ཀྱི་མ་རེད། ཅེ་ན་དེ་འདྲ་ཡིན་པ་ཡིན་དུས་ག་རེ་ཟེར་དགོས་རེད། དབུ་མ་མདོ་སྡེ་པ་བྱས། སེམས་ཙམ་པ་བྱས། ཨ་ནི་དབུ་མ་རང་རྒྱུད་པ་གསུངས་པ་དེ་ལ་འདོད་ཚུལ་གཅིག་པ་བྱས། ད་ཐལ་འགྱུར་བ་དང་བྱེ་བྲག་སྨྲ་བའི་འདོད་ཚུལ་གཅིག་པ་བྱས། ད་ལྟ་ང་ཚོ་འདི་ཞྭ་དམར་ལམ་རིམ་གྱི་ནང་འདི་འདྲ་ཞིག་གསུངས་འདུག་འདི། བྱེ་བྲག་སྨྲ་བའི་ལུས་ངག་གི་ལས་ནི་སྲོག་གཅོད་ལྟ་བུའི་བྱ་བ་ལ་འཇུག་པའི་སྐབས་ཀྱི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཤིག་ལ་འདོད་དོ། ཅེ་ན། ལུས་ངག་གི་བྱ་བ་ལ་སྦྱར་དུས་ལུས་ངག་གི་བྱ་བ་དང་ལུས་ཀྱི་རྣམ་པར་རིག་བྱེད། ངག་གི་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཀ་ཡོད་རེད་བ། འདུག་སེ། མདོ་སེམས་རང་རྒྱུད་པ་རྣམས་ཀྱིས་ལས་ལ་སེམས་པའི་ལས་དང་བསམ་པའི་ལས་གཉིས་སུ་ཕྱེ་བའི་ཁྱད་པར་སྲོག་གཅོད་པ་ལྟ་བུ་ལ་མཚོན་ན། ད་དེ་རེད་དེ། ལས་ལ་ཡང་སེམས་པའི་ལས་དང་བསམ་པའི་ལས་ཕྱེ་གི་རེད། དེ་ཡང་ལུས་ངག་གི་ལས་ལ་བཞག་གི་མ་རེད། རྒྱུ་ཡི་ཀུན་སློང་གི་སེམས་པ་ནི་སེམས་པའི་ལས་དང་། དུས་ཀྱི་ཀུན་སློང་གི་སེམས་པ་ནི་བསམ་པའི་ལས་སུ་ཤེས་པར་བྱ་བ། དེ་དང་དེ་བཞིན་ཞེས་པའི་སྐབས་ཀྱི་སེམས་པ་ལ་ངོས་འཛིན་པར་སྣང་ངོ་། འོ་འདུག་སེ་བྱས་ནས་གསུངས་འདུག་ཟེར་ན་དེ་འདྲ་ཡིན་པ་ཡིན་དུས། ལས་ཡིན་ན། ག་རེ་ཟེར་དགོས་རེད། ཤེས་པ་ཡིན་པས་ཁྱབ་ཟེར། ད་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གིས་ལས་ལ་སེམས་པ་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ་ཟེར། བྱེ་བྲག་སྨྲ་བ་དང་ཐལ་འགྱུར་ལུགས་ལ་ལས་ལ་ཤེས་པ་ཡིན་པས་མ་ཁྱབ། སེམས་པ་ཡིན་པས་མ་ཁྱབ། ལུས་ངག་གི་ལས་དེ་ཆོས་ཅན་ཟེར། འོ་ད་འདུག་སེ། ད་ཡང་ད་ལྟ་འདི་འོ་ད་འགྲིག་གི་འདུག་ཡ། ད་དེ་ལ་ཡང་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་ནང་ཚན་ལ་ཡང་ཡང་དེར་ཁྱད་པར་ཡོད་མེད་འགྲོ་བསམ་གི་འདུག་ག་རེ་ཟེར་དུས། བསོད་ནམས་དེ་ནི་ལས་ཀྱང་ཡིན་ལབ་པ་རེད་བ། བྱས་ན་ཡིད་ཀྱི་ལས་དེ། ལས་ཀྱི་ལམ་ཡིན་ཀྱང་ལས་མ་ཡིན་གསུངས་པ་རེད་བ། བྱས་ན་ལུས་ངག་གི་ལས་བདུན་པོ་དེ་ལས་ཡང་ཡིན། ལས་ཀྱི་ལམ་ཡང་ཡིན་ལབ་པ་རེད་བ། བྱས་ན་དེ་ཐལ་འགྱུར་དང་ཏོག་ཙམ་མི་འདྲ་མི་འགྲོ་བསམ་སོང་། ད་འོ་ན་ད་གནད་འགག་ག་རེ་ཟེར་དུས་ག་ལ་ཡ། ད་འོ་ན་མདོ་སྡེ་པ་དང་སེམས་ཙམ་པ་དང་ དབུ་མ་རང་རྒྱུད་པ་གིས་གསུངས་པ་དེ་གིས་ལུས་ངག་གི་ལས་བྱ་བ་ལ་ལས་བཞག་མ་ཐུབ་ཡ་ག་རེ་བྱས་པ་རེད། ལས་ལ་སེམས་བྱུང་སེམས་པ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་བ། ཨ་ནི་ཐལ་འགྱུར་བ་དང་ཨ་ནི་བྱེ་བྲག་སྨྲ་བ་གིས་ལུས་ངག་གི་ལས་ལ་ཡ་ལས་མཚན་ཉིད་པ་བཞག་ཐུབ་ཡ་ག་རེ་རེད། བྱ་བ་དེ་ལ་ལས་མཚན་ཉིད་པ་འཇུག་ཐུབ་ཡ་ག་རེ། དེ་གཉིས་ཀྱི་ཁྱད་པར་ག་རེ་འཇུག་འགྲོ་རེད། ད་གྲུབ་མཐའ་གི་ཁྱད་པར་ག་རེ་འཇུག་འགྲོ་རེད། དེ་གནད་འགག་ཆེ་ཤོས་དེ་རེད་ད། བྱས་དེ་ལ་ཡ་ད་ཡང་སོ་སོ་གོ་ཚུལ་རེད་ད། ད་ཡང་དེ་གི་ལན་དེ་ལ་སོ་སོ་གོ་ཚུལ་བྱས་པ་ཡིན་ན་ག་རེ་རེད་ཟེར་ནས་གནད་འགག་དེ་བྱས་པ་ཡིན་ན། ད་ང་ཚོ་ལས་བསགས་ནས་ལས་དེ་ད་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གི་མ་གང་ཟག་ཟེར་ནས་ཕར་བཙལ་ཡོང་དུས། མཚན་གཞི་རྣམ་ཤེས་གང་ཟག་འདོད་མཁན་རིགས་གཅིག་དང་། ཨ་ནི་ཀུན་གཞི་རྣམ་ཤེས་གང་ཟག་འདོད་མཁན་རིགས་གཉིས་ཡོད་པ་ད། རེད་བ། མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་གིས་དྲུག་པ་ཡིད་ཀྱི་རྣམ་ཤེས་གང་ཟག་ལ་བཞག་ཡོང་གི་རེད་བ། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་གིས་གང་ཟག་ཟེར་ནས་ཀུན་གཞི་དེ་ལ་བཞག་དགོས་རེད། མ་འདི་འདྲ་ཞིག་བཙལ་ནས་བཞག་དགོས། དེ་བཞག་འོང་དུས་དེའི་སྟེང་ན་ཤེས་པའི་སྟེང་ན་བག་ཆགས། བག་ཆགས་བསྒོ་འོང་དུས་ཆེན་གཙོ་བོ་ཀུན་གཞི་རྣམ་ཤེས་དང་ཡིད་ཀྱི་རྣམ་ཤེས་གང་ལ་མ་བསྒོ་དགོས་རེད། བསྒོ་འོང་དུས་ལུས་ངག་གི་ལས་དེ་གཟུགས་ཅན་ལ་བཞག་པ་ཡིན་ན་ཁོ་བག་ཆགས་བསྒོ་ནས་དེ་གང་ལ་འབྲས་བུ་སྨིན་ཡ་དེ་བཤད་ཐུབ་ཀྱི་ཡོད་མ་རེད། ད་ཐལ་འགྱུར་བ་གིས་གང་ཟག་ཟེར་ནས་བཏགས་དོན་བཙལ་ཟེར་ནས་བཞག་གི་ཡོད་མ་རེད། ངག་མཚམས། ཕུང་ལ་བརྟེན་པའི་ངག་མཚམས་ལ་བཞག་གི་ཡོད་རེད། བྱེ་བྲག་སྨྲ་བ་གིས་གང་ཟག་ཟེར་མཁན་དེ་གཟུགས་ཅན་གཅིག་ལ་བཞག་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཁྱད་པར་འདྲ་ཅིག་ཡོད་མེད་འགྲོ་བསམ། ད་དེ་འདྲའི་གི་ག་རེ་ཟེར་བ། ད་ལས་གཟུགས་ཅན་འདོད་དང་མི་འདོད་སྐོར་གྱི་ད་རེད་བ། དེ་འདྲའི་གི་ཁྱད་པར་ཅིག་ཡོད་མེད་འགྲོ་དྲན་གི། བྱས་ཙང་དེ་མ་ཟད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ལུས་ངག་གི་ལས་ལ་གཟུགས་ཅན་འདོད་པ་དང་མི་འདོད་པ། ཨ་ནི་རྩ་ཤེ་ཊིཀ་ཆེན་ནང་ལ་དེ་ལས་ཀྱང་ཁ་གསལ་པོ་བྱས་ནས་གསུངས་ཡོད། ད་ང་ཚོ་ཁུངས་འདྲ་བྱས་པ་ཡིན་ན། རྩ་ཤེ་ཊིཀ་ཆེན་ནང་ལ་ཡང་ད་ག་རང་གསལ་པོ་བྱས་ནས་སྲིད་པ་དེ་དག་ཕུང་པོ་ལྔ་ཟེར་བའི་སྐབས་དུ་ལ་རྩ་བ་དེ་བྱས་ནས་བཤད་ཡོང་དུས་སྐབས་ལ་ཡང་དེ་རྩ་བ་ཤེས་རབ་རྩ་ཤེ་ཊིཀ་ཆེན་གྱི་མ་བྱས་པ་ཡིན་ན། དེ་ཡང་གཞུང་གཞན་ལས་བྱེ་བྲག་ཏུ་སྨྲ་བའི་ལུས་ངག་གི་ལས་གཟུགས་ཅན་དུ་འདོད་པ་བཀག་ནས་ཞེས་དང་། འོ་དེ་བྱེ་བྲག་སྨྲ་བ་གིས་ཨ་ནི་ལུས་ངག་གི་ལས་གཟུགས་ཅན་འདོད་དགོས། ད་གཞུང་གཞན་དུ་དེ་བཀག་པ་རེད་བ། བྱས་ན་ལུས་ངག་གི་བྱ་བ་ལ་འཇུག་འདོད་ཀྱི་སེམས་པ་ལ་བཤད་མེད་ཀྱང་། བྱས་ན་གཞུང་གཞན་དེ་ན་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་འདྲ་བཤད་མེད་ཀྱང་། ཟླ་འོད་ཀྱིས་གཟུགས་ཅན་དུ་བཞེད་དོ། འོ་ན་དོ་བྱེ་བྲག་སྨྲ་བ་མདོ་སྡེ་ཐལ་འགྱུར་བ་གཅིག་པ་བྱས། ཡིད་ཀྱི་ལས་ནི་སེམས་པ་ཡིན་མིན་ཀྱང་། སེམས་པ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གཞན་རྣམས་དེ་དང་ངོ་བོ་གཅིག་པ་ཡིན་པས། ཡིད་ལས་ཕུང་པོ་བཞི་ཡི་རང་བཞིན་གྱིས་བཤད་དོ། འོ་ད་དོ་ཞེས་དུས་ག་ལ་ཡ། བྱས་ན། ལས་ཀྱི་ངོ་བོ་འཇུག་ཚུལ་དང་ལས་དེ་ག་འདྲ་ཅིག་གང་ལ་ཨ་ནི་བཞག་དགོས་ཀྱི་ཡོད་མེད་སྐོར་ལ་ཡ་ད་དོགས་གཅོད་འོ་དེ་འདྲ་འདྲ་ཞིག་གནང་རྒྱུ་འདུག་དྲན་སོང་། ད་ཡང་ལས་ལ་ཕར་ཕྱེ་ཡོང་དུས་ག་ལ་ཡ། ཅིག་ངེས་པའི་ལས་དང་མ་ངེས་པའི་ལས་ཟེར་ནའང་འདྲ། མྱོང་བར་འགྱུར་བའི་ངེས་པའི་ལས་དང་མྱོང་བར་འགྱུར་བ་མ་ངེས་པའི་ལས་ཟེར་བ་དེ་འདྲའི་གི་ཁྱད་པར་ཡོང་གི་འདུག་བ། ད་དེ་གཙོ་ཆེར་དེ་ལམ་རིམ་ཆེན་མོ་གི་ནང་དུ་ཐོག་ནས་མར་གསུངས་ཡོང་གི་འདུག་བ། ད་ལམ་རིམ་ཆེན་མོ་ནང་གཙོ་ཆེར་ས་ཡི་དངོས་གཞི་གི་ལུང་དྲངས་ནས། ཨ་ནི་མྱོང་བ་ངེས་པའི་ལས་དང་མྱོང་བ་མ་ངེས་པའི་ལས། དེའི་ནང་ལ་དེ་ལ་རྣམ་པར་གཏན་ལ་དབབ་པའི་བསྡུ་བ་ནང་ལ་ཡང་དེའི་ཐོག་ནས་ཞེ་ས་ཚང་མ་ཚང་གི་ཐོག་ནས་ཡང་མུ་བཞི་བཞག་སྟངས་སྐོར་ལ་ཡང་དེ་ད་ལམ་རིམ་ནང་ལ་ཁ་གསལ་པོ་ཡོང་གི་འདུག་ད་ལམ་རིམ་གཞི་བཟུང་བྱས་ནས་མར་ཤོད་པ་ཡིན་ན། ད་ལམ་རིམ་འདི་འདྲ་གསུངས་ཡོང་གི་འདུག་མྱོང་བ་ངེས་པ་དང་མ་ངེས་པའི་ལས་ནི། ས་ཡི་དངོས་གཞི་ལས། མྱོང་བར་འགྱུར་བའི་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་དང་བསགས་པ་གང་ཡིན་པའོ། བྱས་ཙང་མྱོང་བ་ངེས་པའི་ལས་ཟེར་དུས་ག་ལ་ཡ། ཞེ་ས་གཉིས་ཀ་ཚང་མིན་གྱི་ལས་ཅིག་ལ་ཡ། མྱོང་བ་ངེས་པའི་ལས་ཟེར་ལབ་ཀྱི་རེད། འདུག་སེ། ད་མྱོང་བར་འགྱུར་བའི་མ་ངེས་པའི་ལས་ནི་བསམ་བཞིན་དུ་བྱས་ལ་མ་བསགས་པ་གང་ཡིན་པའོ། ད་ཞེ་ས་གཉིས་ཀ་མ་ཚང་མིན་གྱི་ལས་ཅིག་ལ། ཨ་ནི་མྱོང་བ་མ་ངེས་པའི་ལས་ཅིག་ཅེས་གསུངས་པ་ལྟར་རོ། ད་དེ་ལ་ཡང་། ད་ཞེ་ས་གཉིས་ཀ་ཚང་མ་ཚང་བྱས་པའི་ལས་དང་བསགས་པའི་ལས། ད་བྱས་པ་དང་བསགས་པ་ཟེར་ཁྱད་པར་ག་རེ་སླེབས་ཀྱི་རེད་ཟེར་ན། བྱས་ན་བྱས་པ་དང་བསགས་པའི་གཉིས་ཀྱི་བསགས་པའི་ཁྱད་པར་ནི། དེ་ཉིད་ལ་ད་ས་ཡི་དངོས་གཞི་ལས་གསུངས་ཀྱི་རེད་བ། བྱས་པའི་ལས་གང་ཞེ་ན། བསམས་པའམ་བསམས་ནས་ཀྱང་ལུས་ངག་གིས་ཀུན་ནས་བསླངས་པ་གང་ཡིན་པའོ་ཟེར། བྱས་ན་བྱས་པའི་ལས་ཟེར་དུས་བསམས་པ་བསམས་པས་ཀྱང་ལུས་ངག་གིས་ཀུན་ནས་བསླངས་པ་ཅིག་ལ་ཡང་། ད་ག་རེ་ཟེར། བསམས་བྱས་པའི་ལས་བྱེད། བསགས་པའི་ལས་ནི་ལས་རྣམ་པ་19་པོ་མ་གཏོགས་པ་སྟེ། འདི་ལྟར་ད་ལས་རྣམ་པ་19་པོ་མ་གཏོགས་པའི་གི་ལས་གང་ཡིན་པ་དེ་བསགས་པའི་ལས་ཟེར། འོ་ན་ལས་རྣམ་པ་19་པོ་མ་གཏོགས་པའི་གི་ལས་ཅིག་བཞག་པ་ཡིན་ན། ལས་རྣམ་པ་19་པོ་ག་རེ་བཞག་དགོས་རེད་ཟེར་ན། འདི་ལྟ་སྟེ་ལབ་ཀྱི་འདུག་རྨི་ལམ་དུ་བྱས་པ་དང་ཟེར། ད་རྨི་ལམ་དུ་བྱས་པའི་ལས་ཡོད་རེད་བ། གཅིག་བྱས། མི་ཤེས་པར་བྱས་པ་དང་ཟེར། འོ་ན་དུ་གཉིས་བྱས། བསམ་བཞིན་མེད་པར་བྱས་པ་དང་ཟེར། གསུམ་བྱས། དྲག་པོ་མིན་ལ་རྒྱུན་ཆགས་མེད་པར་བྱས་པ་ཟེར། བཞི་བྱས། ཨ་ནི། ནོར་བར་བཤད་པ་བྱས། འོ་ད་འདུག་སེ་ལྔ་བྱས། རྒྱས་པར་བཤད་པ་དང་དྲུག་བྱས། མི་འདོད་བཞིན་དུ་བཤད་པ་དང་བདུན་བྱས། རང་བཞིན་གྱིས་ལུང་དུ་མ་བསྟན། ལུང་དུ་མ་བསྟན་པ་བྱས། བརྒྱད་བྱས། ད་བརྗོད་པས་གསལ་བ་དང་དགུ་བྱས། གཉེན་པོས་གསལ་བ་སྟེ་10་རེད་དོ། འོ་ལས་རྣམ་པ་10་པོ་དེ་དག་མ་གཏོགས་པ་སྟེ། ལས་རྣམ་པ་10་པོ་དེ་དག་མ་གཏོགས་པའི་ལས་གཞན་གང་ཡིན་པའོ་དུ་གསུངས་འདུག་བྱས་ཙང་། བསགས་པའི་ལས་ཟེར་དུས་ལས་རྣམ་པ་10་པོ་མ་གཏོགས་པའི་ལས་ཅིག་ལ་ཡང་བསགས་པའི་ལས་ལབ་པ་རེད། ད་དེ་ཡིན་དུས་གང་ལ་ཡང་བྱས་ཙང་ད། དེ་ལྟ་བུ་མ་གཏོགས་པའི་གི་ལས་དེ་ལ་ད་ངེས་པའི་ལས་ཡིན། བསགས་པའི་ལས་ཡིན་པས་ཁྱབ། བྱས་ཙང་དེ་ཡིན་དུས་ད་མྱུར་བ་ངེས་པའི་ལས་ཡིན་པས་ཁྱབ་ཟེར་བ། ད་མདོར་བསྡུ་ན་བསགས་པའི་ལས་ཡིན་ན། ལས་རྣམ་པ་10་པོ་མ་གཏོགས་པས་ཁྱབ་པར་ཐལ་ཟེར་དོགས་གཅོད་གནང་གི་འདུག་བ། ཁྱབ་ན་དེ་ལ་ཡང་གཉེན་པོས་གསལ་བ་མ་ཡིན་པས་ཁྱབ་པར་ཐལ་ཟེར། རེད་བ། བསགས་པའི་ལས་ཟེར་མཁན་དེ་ལས་རྣམ་པ་10་པོ་མ་གཏོགས་པ་ལ་སྦྱར་རོ། བྱས་ཙང་དེ་ཡིན་ན་གཉེན་པོས་གསལ་བ་མ་ཡིན་པས་ཁྱབ་པར་ཐལ་ཟེར། ཁྱབ་ལབ་ཀྱི་ཡིན་ད་གཉེན་པོས་གསལ་བ་དང་གཅིག་པ་རེད། བརྗོད་པས་གསལ་བ་ཟེར་གཅིག་པ་རེད་ཤག་གཉེན་པོས་གསལ་བ་དང་བརྗོད་པས་གསལ་བ་མ་ཡིན་པས་ཁྱབ་པར་ཐལ་ཟེར། ཁྱབ་ཀྱི་ཡོད་ན་ད་འདི་འོག་ལ་ཡང་ལམ་རིམ་ཆེན་མོ་འོག་ལ་ཡང་དོགས་གཅོད་ཅིག་བྱས་ཡོང་གི་འདུག་བྱས་ཙང་། མདོ་སྡེ་དང་འདུལ་བ་ནི་ལས་རྣམས་བསྐལ་པ་བརྒྱ་ཡི་ཆུད་མི་ཟ་བ་ཞེས་གསུངས་པ་ནི། སྟོབས་བཞིའི་གཉེན་པོ་བསྒོམ་པ་མེད་པ་ལ་དགོངས་ཀྱི། སྟོབས་བཞིའི་གཉེན་པོ་བཤད་པ་དེར་སྦྱར་ན་ནི། སྦྱོར་ངན་ཀྱང་འདའ་བར་གསུངས་ཏེ། བྱས་ཙང་སྦྱོར་ངན་གྱི་ལས་ཡིན་ན་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཀྱི་ཡིན་ན་བཤགས་ཐུབ་ཀྱི་རེད་གསུངས་འདུག་འོ་ན་མདོ་དང་འདུལ་བ་ནང་ལོགས་ལ་ཡང་། ལས་རྣམས་བསྐལ་པ་བརྒྱ་ཡི་ཆུད་མི་ཟ་བ་ཉིད་དུ་འགྱུར་ཟེར་རོ། ཚུལ་བཞིན་གཏན་ལ་ཕབ་པ་ནི་འབྲས་བུ་སྨིན་པ་ཉིད་དུ་འགྱུར་ཟེར་དུས་ཁྱེད་རང་ལས་ངན་པ་འབྲས་བུ་སྨིན་པའི་ཆགས་ཀྱི་འདུག་བ་གསུངས་འདུག་བ་ཟེར་དུས་གང་ལས་ད་གཉེན་པོ་དང་མ་འཕྲད་པ་ལ་དགོངས་པ་ཡིན་གསུང་གི་འདུག་གཉེན་པོ་དང་འཕྲད་སོང་ན། ག་ཟེར་དགོས་རེད། ངན་པའི་ལས་ཡིན་ན་གཉེན་པོ་དང་འཕྲད་པ་ཡིན་ན་གཉེན་པོ་སྟོབས་བཞིས་བཤགས་སྡོམ་བྱས་པ་ཡིན་ན་དག་ཡ་ཡོད་རེད་གསུང་གི་རེད། བྱས་ཙང་ཁུངས་དེ་ལ་ཡང་བརྒྱད་སྟོང་འགྲེལ་ཆེན། སློབ་དཔོན་ཕྱོགས་གླང་གི་རེད་བ། གང་དག་འདི་ལྟར་གང་དག་གཉེན་པོ་ཡི་ཕྱོགས་ཉེ་བ་ན། འདྲིས་པའི་ཆོས་ཅན་ཡིན་པ་དེ་དག་གིས་སྟོབས་དང་ལྡན་པའི་གཉེན་པོའི་རྟེན་ཟད་པར་སྲིད་པ་ཡིན་ཏེ། དཔེར་ན་གསེར་གྱི་གཡའ་ལ་སོགས་པ་བཞིན་ནོ་གསུངས་འདུག་བྱས་ན་དེ་ཡིན་ན་བྱས་ན་ངན་པའི་ལས་ལ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཞིག་ཡོད་པ་དང་། ཡོད་ན་དེ་འདྲ་ཡི་ངན་པའི་ལས་དེ་ཆོས་ཅན། བྱས་གཉེན་པོ་སྟོབས་བཞིས་བཤགས་སྡོམ་བྱས་པ་ཡིན་ན་ད་འགྱོད་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྔོན་ཆད་ལ་འགྱོད་སེམས་དང་ཕྱིན་ཆད་ལ་སྡོམ་སེམས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རྟེན་གྱི་སྟོབས་བཞི་དེ་རེད་བ། བྱས་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡོད་ན་དེ་འདྲའི་ངན་པའི་ལས་དེ་ཆོས་ཅན། ཡང་ཞེ་ས་གཉིས་ཀ་ད་བསགས་བྱ་གཅིག་པ་ར་ཞེ་ས་གཉིས་ཀ་ཚང་བའི་ལས་མ་ཡིན་པར་ཐལ། བསགས་པའི་ལས་མ་ཡིན་པར་ཐལ། མ་ཡིན་པར་ཐལ། ལས་རྣམ་པ་10་པོ་མ་གཏོགས་པ་མ་ཡིན་པའི་ཕྱིར་ཏེ། དེ་ལ་འགྱོད་པ་བསལ་བ་དང་གཉེན་པོ་བསལ་བ་ཡོད་པའི་ཕྱིར། བྱས་ཙང་བསགས་པའི་ལས་ཟེར་མཁན་ལས་རྣམ་པ་10་པོ་མ་གཏོགས་པ་ལབ་པ་རེད་བ། བྱས་ཙང་ལས་རྣམ་པ་10་པོ་མ་གཏོགས་པ་ཡིན་ན་དེ་ལ་འགྱོད་པ་བསལ་བ་དང་གཉེན་པོ་བསལ་བ་མེད་པའི་ཆ་དགོས་རེད། མེད་པའི་ཆ་ནི་དེ་ལ་ཡང་གཉེན་པོ་སྟོབས་བཞིས་བཤགས་སྡོམ་བྱས་པ་མེད་པའི་ཆ་དང་། འོ་དེ་གཉེན་པོ་སྟོབས་བཞིས་བཤགས་སྡོམ་བྱས་པ་ཡིན་ན་འགྱོད་པ་དང་གཉེན་པོ་དགོས་པར་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། རྟེན་གྱི་སྟོབས་སྟོབས་བཞི་ཚང་དགོས་རེད། སྟོབས་བཞི་ཚང་དགོས་ན་བྱས་ན་འགྱོད་པ་དགོས་ཀྱི་ཡོད་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་ན་ནི་དེ་ལ་ཡང་ཨ་ནི་ག་རེ་ཟེར་གཉེན་པོས་བསལ་བ་དང་འགྱོད་པས་བསལ་བ་མ་ཡིན་མ་ཁྱབ་པ་དང་ཁྱབ་པ་དང་བསགས་པའི་ལས་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་དང་བསགས་པའི་ལས་ཟེར་མཁན་དེ་ལས་རྣམ་པ་10་པོ་མ་གཏོགས་པ་དེ་ལ་བཞག་པའི་ཕྱིར། འོ་འདུག་གཅིག་བྱས། འོ་ན་བསགས་པའི་ལས་ཡིན་ན་ག་རེ་ཡིན་དགོས་རེད། ཅེས་མྱུར་བ་ངེས་པའི་ལས་དེ་ལ་ཡང་ཞེ་ས་གཉིས་ཀ་ཚང་བའི་ལས་ཀྱི་དགོས་རེད་བ། དེ་གི་ས་ཡི་དངོས་གཞི་ལས་མྱུར་བར་འགྱུར་བའི་ངེས་པའི་ལས་ནི་བསམ་བཞིན་དུ་བྱས་ལ་བསགས་པ་གང་ཡིན་པའོ། བྱས་ཙང་མྱུར་བ་ངེས་པའི་ལས་ཡིན་ལ། མྱུར་བ་ངེས་པའི་ལས་ཡིན་ན་བསགས་པའི་ལས་ཡིན་པས་ཁྱབ། བསགས་པའི་ལས་ཟེར་མཁན་དེ་ལས་རྣམ་པ་10་པོ་མ་གཏོགས་པ་དེ་ལ་བཞག་དགོས་རེད་གསུངས་རེད་བ། འོ་འདུག་ཟེར་ནས་དོགས་གཅོད་གནང་གི་འདུག་ད་འོ་ན། ད་ས་གཉིས་པ་དེ་ལ་ཡང་། འོ་ན་ག་རེ་ཟེར་དགོས་རེད། ངེས་པའི་ལས་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་རྒྱུ་ཡོད་ན། ད་འོ་ན་དེ་ལ་ངེས་པ་དང་མ་ངེས། ངེས་པའི་ལས་དང་མྱུར་བ་ངེས་པའི་ལས་དང་མྱུར་བ་མ་ངེས་པའི་ལས་གཉིས་ཁྱད་པར་ག་རེ་ཐོག་ནས་ཤེས་པ་རེད། རེད་བ། མྱུར་བ་ངེས་པའི་ལས་དེ་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་རྒྱུ་ཡིན་ན་རྣམ་སྨིན་མྱུར་བ་ངེས་རྒྱུ་མི་འདུག་བ། ངེས་རྒྱུ་མི་འདུག་ན་ཨ་ནི་ཁོ་མ་ངེས་པའི་ལས་དང་ཁྱད་མེད་དུ་འགྱུར་བར་ཐལ། དེ་གཉིས་ཀྱི་ཁྱད་པར་ག་རེ་ཐོག་ནས་ཤེས་ཀྱི་རེད། རྟགས་གསལ་གཏོང་རྒྱུ་འདུག་བ། དེ་བཏང་ཡོང་དུས་སྐབས་ལ་ཡ། ག་རེ་ཟེར་དགོས་རེད། ལམ་རིམ་ཆེན་མོ་ནང་ཡང་དེའི་དོགས་གཅོད་བྱས་ནས་མར་ལན་རྒྱག་ཡོང་དུས། འདི་འདྲ་གསུང་གི་འདུག་བ། ལས་རྣམས་བསྐལ་པ་བརྒྱར་ཡང་ནི་ཞེས་བྱ་བ་ལ་སོགས་པ་གསུངས་པ་དེ་ནི་གཉེན་པོའི་ཕྱོགས་བསྒོམ་པ་མེད་ན་ཞེས་བྱ་བ་ཤེས་པར་བྱ། འདི་ལྟར་མ་ཡིན་ན། ཇི་ལྟར་རིགས་པ་དང་འགལ་བ་དང་མདོ་སྡེ་མང་པོ་དང་འགལ་བར་འགྱུར་རོ་ཞེ་ན། འདི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་པ་ངེས་པའི་ལས་ཡིན་ན་ཡོད་རེད། དེ་མེད་ན་རིགས་པ་དང་འགལ་འགྲོ་གི་རེད། མདོ་དང་འགལ་འགྲོ་གི་རེད། བྱས་ན་ང་ཚོ་ག་རེ་ཟེར་དགོས་རེད། ལས་ག་འདྲ་ཅིག་ཡིན་ནའི་ད་མི་དགེ་བའི་ལས་ག་འདྲ་ཅིག་ཡིན་ནའི་ཁོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་བཤགས་སྡོམ་བྱེད་མི་ནུས་པ་ཅིག་མེད་གསུངས་པ་རེད་བ། བྱས་ཙང་ང་ཚོ་སྤྱིར་བཏང་སྐད་ཆ་བཤད་ཡོང་དུས་ག་རེ་ཟེར་དགོས་རེད། ལས་ལ་ཡང་ད་སྡིག་པ་ལ་ག་རེ་གི་སྤྱིར་བཏང་སྡིག་པ་སྐྱོན་རེད་དེ། ཡིན་ནའི་ཁོ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན། བཤགས་ནས་འདག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་ཡིན་གསུང་གི་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་འོ་ན་སྤྱིར་བཏང་རྣམ་སྨིན་འབྱུང་ངེས་པའི་ཁྱབ་པ་མེད་ན། ད་ངེས་པ་ལས་དང་མ་ངེས་པ་ལས་ཁྱད་པར་ག་རེ་ཤེས་ཀྱི་རེད་ཟེར་དུས། དེ་རྟགས་གསལ་བཏང་ཡོང་ནས་དེ་ལ་ཡང་ལམ་རིམ་ཆེན་མོ་ནང་ལན་རྒྱག་ཡོང་དུས། ངེས་པར་འབྱུང་བར་གསུངས་པ་ཡང་ཟེར། ག་རེ་ཟེར་དགོས་རེད། མ་ངེས་པར་གསུངས་པ་ནི་གཉེན་པོའི་ཕྱོགས་མ་གོ་ད་དེ་རེད། མ་ངེས་པར་གསུངས་པ་ནི་གཉེན་པོ་ཡི་ཕྱོགས་མ་གོ་ཚུལ་ཟིན་ཀྱང་། འབྲས་བུ་རེས་འགའ་བ་ཉིད་ལས་ཡིན་པ་ངེས་པར་བྱའོ། ཅེ་ན་མ་ངེས་པའི་ལས་ཟེར་ཡ་དེ། ཁོ། གཉེན་པོ་ཡི་ཕྱོགས་མ་གོ་ཚུལ་ཟིན་ན་ཡང་། མ་གོ་ཚུལ་ཟིན་ན་ཡང་། ཁོ་རང་འབྲས་བུ་རེས་འགའ་བ་རེད། རེས་འགའ་བ་ཟེར་དུས་སྐབས་རེ་ཡོད་ལ་སྐབས་རེ་མེད་པ། ད་མདོར་བསྡུ་ན་ང་ཚོ་ད་འདི་སྐབས་དེར་མ་བསམ་བློ་གདོང་བརྒྱབ་ནས་བསམ་བློ་བཏང་པ་ཡིན་ན། མ་ངེས་པ་ལས་ཟེར་མཁན་ནི་ཁོ་གཉེན་པོ་གི་སྟོབས་ཀྱིས་ཁོ་མ་ངེས་པ། ཁོ་ལྟོས་པ་དང་མ་ངེས་པ་ལ་གཉེན་པོ་སྟོབས་ཀྱིས་བསྒོམས་པ་ལ་ཁོ་འབྲས་བུ་སྨིན་མ་སྨིན་ལ་མ་ལྟོས་པར་ཁོ་རང་རང་སྟོབས་ཀྱིས། ཨ་ནི་ག་རེ་ཟེར་དགོས་རེད། འབྲས་བུ་སྨིན་པ་ད་སྨིན་པར་མི་ནུས་ངེས་ཅན་ལ་ཡང་ད་མྱོང་བ་མ་ངེས་པའི་ལས་དེ་འདྲ་རེད་ལབ་ངེས་འགྲོ་ཞིག་འདུག་བ། བྱས་ཙང་འབྲས་བུ་རེས་འགའ་བ་ཉིད་ཡིན་པ་ལ་ངེས་པར་བྱའོ་ཟེར། བྱས་ཙང་ངེས་པའི་ལས་དང་མ་ངེས་པའི་ལས་ཀྱི་ཁྱད་པར་ཤེས་ཡོང་དུས་ག་ལ་ཡང་འདུག་ཅིག་ཨ་ནི་འོ་ན་ངེས་པའི་ལས་ཟེར་ཡ་དེ་བྱས་ཙང་ད་གིན་ལབ་པ་ནང་བཞིན་བྱས་ནས་གཉེན་པོ་བསྒོམས་པ་དང་མ་འཕྲད་པ་ཡིན་ན་ཁོ་ངེས་པར་དུ་འབྲས་བུ་རྣམ་སྨིན་འབྱུང་བ་ངེས་པ་ཡིན་སོང་ཙང་ངེས་པའི་ལས་རེད། མ་ངེས་པའི་ལས་ཟེར་ཡ་དེ་གཉེན་པོ་སྟོབས་བཞི་ཚང་ཀྱང་རུང་མ་ཚང་ཀྱང་རུང་། ཁོ་གཉེན་པོ་དང་འཕྲད་ཀྱང་རུང་མ་འཕྲད་ཀྱང་རུང་། ཁོ་རང་རང་སྟོབས་ཀྱིས་འབྲས་བུ་རྣམ་པར་སྨིན་པར་མི་ནུས་པ་ཡིན་སོང་ཙང་མ་ངེས་པའི་ལས་ཟེར། ད་འདུག་སེ་འདྲ་ཁྱབ་པ་ཡོད་མི་འགྲོ་བསམ་སོང་། འོ་ད་འདུག་སེ་བྱས། ད་དེ་ནས་ང་ཚོ་ད་གིན་ལམ་རིམ་གྱི་དེ་ནས་མར་ཚང་ནས་འགྲོ་བ་ཡིན་ན། ད་བསགས་པའི་ལས་དང་། ཨ་ནི་བྱས་བསགས་ད་བྱས་པའི་ལས་དང་བསགས་པའི་ལས་ཟེར་ཁྱབ་པ་དེ་བྱས། ད་དེ་ལ་ཡང་གཉིས་པ་དེ་ལ་མ་བསགས་པའི་ལས་ཟེར་ག་རེ་ལབ་དགོས་རེད་ཟེར་ན། མ་བསགས་པའི་ལས་ཟེར་ཡ་ནི། མ་བསགས་པའི་ལས་ནི་རྣམ་པ་10་པོ་དེ་གིས་ཇི་སྐད་བསྟན་པ་ཉིད་དོ་ཞེས་གསུངས་པ་ལྟར་རོ། ལས་རྣམ་པ་10་པོ་དེ་ལ་ཡང་མ་བསགས་པའི་ལས་རེད། འདུག་སེ་ཡོང་གི་འདུག་ད་དེ་ནི་ང་ཚོ་དཔེར་ན་བྱས་པ་བསགས་པ། ཨ་ནི་བྱས་ལ་བསགས་པ་ཟེར་ཡ་དང་། ཨ་ནི་བྱས་ལ་མ་བསགས་པ་ཟེར་ཡ་དང་། ཨ་ནི་མ་བྱས་བྱས་དང་བྱས་བསགས་གཉིས་ཀ་མ་ཚང་བ་ཟེར་ཡ་གི་ད་དེ་འདྲའི་གི་མ་ཚིག་གོ་བ་འདྲ་བ། བྱས་པ་ཟེར་དུས་སྐབས་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་ནས། ས་ཡི་དངོས་གཞི་ནས་གསུངས་པ་ནང་བཞིན་བྱས་ནས། ལུས་ངག་གང་རུང་གི་རྣམ་པ་ཐོན་པ་ད། བྱས་པ་ཟེར་དུས་ཀུན་སློང་ལྟར་ལུས་ངག་གང་རུང་གི་རྣམ་པ་ཐོན་པ་བྱས་ལ་ཡང་བྱས་པ་ཟེར། བསགས་པ་ཟེར་དུས་ལས་རྣམ་པ་10་པོ་མ་གཏོགས་པའི་གཞན་པའི་ལས་གང་ཡིན་པ་དེ་བསགས་པ་བྱས། ད་བྱས་བསགས་གཉིས་ཀ་ཟེར་དུས་ཀུན་སློང་དང་ཡུལ་རིགས་ངོའི་རྣམ་པ་ག་ཟེར་ཡུལ་རིགས་ངོ་ཆོས་ཅན་དེ་ཀུན་ནས་བསླང་བ་ལྟར་གཞོལ་བས་བརྩམས་ནས་མཐར་ཐུག་གྲུབ་པ་བྱས་ལ་ཡང་བྱས་པ་དང་བསགས་པ་གཉིས་ཀ་ད་དེ་འདྲ་འདྲ་ཞིག་ལབ་ཀྱི་འདུག་ད་བྱས་ལ་མ་བསགས་པ་ཟེར་དུས་སྐབས་ལ་ཡང་ད་གིན་ལས་རྣམ་པ་10་པོ་དེ་བྱས། མ་བསགས་པ་ད་དེ་ག་རང་བྱས། ལས་རྣམ་པ་10་པོ་དེ་བྱས། ད་དེ་ནས་ཨ་ནི་ག་རེ་ཟེར་བ། འདི་ལ་ཡང་མུ་བཞི་བཤད་ཡོང་དུས་རྣམ་པ་གཏན་ལ་དབབ་པའི་བསྡུ་བ། འཕགས་པ་ཐོགས་མེད་ཀྱི་རེད་བ། རྣམ་པ་གཏན་ལ་དབབ་པའི་བསྡུ་བ་ནི་བཤད་ཡོང་དུས་ཤེ་ན། རྣམ་པ་གཏན་ལ་དབབ་པའི་བསྡུ་བ་ལ་མུ་བཞི་བཤད་དེ། སྲོག་གཅོད་བྱས་ལ་མ་བསགས་པ་ནི། ད་དེ་ལ་གོ་ནོ། སྲོག་གཅོད་པ་བྱས་པ་ཡིན་ན་ཡང་མ་བསགས་པ་དེ་ག་རེ་བཞག་ཟེར་ན། མི་མཁས་པ་གིས་བྱས་པ་དང་། རྨི་ལམ་དུ་བྱས་པ་དང་། ཆེད་དུ་མ་བྱས་པ་དང་། མི་འདོད་བཞིན་དུ་གཞན་གྱིས་ནན་གྱིས་བྱེད་དུ་བཅུག་པ་དང་། ལན་གཅིག་ཁོ་ན་བྱས་ཤིང་དེ་ནས་ཀྱང་འགྱོད་པ་དང་ཉེས་དམིགས་ཀྱི་སེམས་དྲག་པོས་བསྐྱོད་ནས། ཨ་ནི་སྤང་བའི་སྡོམ་པ་བླངས་ནས་ཤིན་ཏུ་བསགས་པར་བྱས་པ་དང་། རྣམ་སྨིན་མ་བྱས་པར་འཇིག་རྟེན་པའི་གི་ཆགས་བྲལ་གྱི་ས་བོན་ཉམས་མེད་པ་དང་། འཇིག་རྟེན་ལས་འདས་པའི་སྤང་བླང་གི་ས་བོན་ཡང་དག་པར་བཅོམ་པ། འོ་དེ་འདྲ་ཅིག་ལ་ཡང་བྱས་ལ་མ་བསགས་པའི་ལས་ལབ་འདུག་བ། དེ་གཅིག་ད་བསགས་ལ་མ་བྱས་པའི་ལས་ག་རེ་བྱ་ཟེར་ན། བསགས་ལ་མ་བྱས་པའི་ལས་དེ་ལ་སྲོག་གཅོད། སྲོག་ཆགས་དེ་བསད་པའི་ཆེད་དུ་ཨ་ནི་ཡུན་རིང་མོ་ནས་རྗེས་སུ་རྟོག་ཅིང་དཔྱོད་པར་བྱེད་ལ་སྲོག་ནི་མ་བཅད་པའོ་ལབ་ཀྱི་འདུག་དེ་དང་། བསགས་ལ་མ་བྱས་པའི་ལས་དེ་སྲོག་བཅད་ཡག་གི་ཡུན་རིང་མོ་ཅིག་ད་འབད་བརྩོན་བྱས། བསམ་བློ་བཏང་། འཆར་གཞི་བཀོད། ཡིན་ནའི་སྲོག་དེ་ཕ་གིས་མ་བཅད་པ་ཡིན་ན། དེ་ནི་བསགས་ལ་མ་བྱས་པའི་ལས་འོ་དེ་ལབ་ཀྱི་འདུག་བསགས་ལ་མ་བྱས་པའི་ལས་བྱས། དེ་ནི་བྱས་ལ་བསགས་པའི་ལས་ནི་ད་མུ་སྔ་མ་གཉིས་མ་གཏོགས་པ་བྱས། འོ་ན་འདུག་སེ། བྱས་ལ་མ་བསགས་པ་དང་བསགས་ལ་མ་བྱས་པ་ལས་མ་གཏོགས་པའི་གི་ལས་དེ་ལ་ཡང་བྱས་བསགས་གཉིས་ཀ་ཚང་བའི་ལས་ལབ་ཀྱི་རེད། མུ་གཉིས་པོ་མ་གཏོགས་པའི་གི་སྲོག་གཅོད་པ་ཐམས་ཅད་དོ། ད་མ་བྱས་ཤིང་མ་བསགས་པ་དེ་གསུམ་པོ་དེ་དག་མ་གཏོགས་པ། དེ་རེད་བ། ད་གསུམ་པོ་དེ་དག་མ་གཏོགས་པ་ཟེར་ནས་བྱས་ལ་བསགས་པ་དང་བསགས་ལ་མ་བྱས་པ་དང་། ཨ་ནི་བྱས་ལ་མ་བསགས་པའི་གི་ལས་གསུམ་པོ་མ་གཏོགས་པའི་གི་ལས་དེ་ལ་ཡང་བྱས་བསགས་གཉིས་ཀ་མ་ཚང་བའི་གི་ལས། འོ་ད་འདུག་སེ་བྱེད་དུས་སྒང་ལ་ཡང་འབྱུང་བ་ངེས་པའི་ལས་དང་མྱོང་བ་མ་ངེས་པའི་གི་ལས་ཀྱི་ད་ཁྱད་པར་དང་། ཨ་ནི་འདུག་སེ་ལམ་རིམ་ནང་ལ་མར་ཡོད་པ་ནང་བཞིན་བྱས་ནས། འོ་དེ་ནས་མར་གཟིགས་བཞག་གི་ཡོད་ན་ཨ་ནི་ངེས་པོ་འདྲ་ཅིག་འོ་ད་འདུག་སེ་ནས་ ཆགས་འགྲོ་གི་འདུག་བསམ་སོང་། ཅི་ལ་དེ་ཡིན་དུས་ངས་ད་ལྟ་ལམ་རིམ་ནང་ལ་ཡོད་པ་ནང་བཞིན་བྱས་ནས་མ་ཤོད་པ། ད་དེའི་ཐོག་ལ་སོ་སོ་སོ་གིས་དཔྱད་པ་བྱས་ནས་ངེས་པ་བཟོ་ཡ་དེ་བྱེད། ཨོ་འདུག་སེ་བྱས་ཡིན། དེ་ནས་ད་དེ་ལ་ཡང་ང་ཚོ་ཡང་གཉིས་པ་འདུ་བྱེད་ཀྱི་ལས། ད་ག་གཉིས་པ་འདུ་བྱེད་ལས་ཟེར་བ་ད་འཕེན་བྱེད་ཀྱི་ལས་ལ་ཡང་འཕེན་བྱེད་ཀྱི་ལས་བཤད་ཡོང་དུས། ག་ས་ལས་ལ་ཡང་འཕེན་བྱེད་ལས་དང་བ་རེད། ལས་ལ་འཕེན་བྱེད་ལས་དང་རྫོགས་བྱེད་ཀྱི་ལས་ཀྱི་ཁྱད་པར་བཤད་ཡ་དང་བ་དེ་འདྲ་གི་ཐོག་ནས་ཁྱད་པར་ཡོད་རེད་བ། འོ་ན་འདུག་སེ་བྱས། ད་གཉིས་པ་འདུ་བྱེད་ཀྱི་ལས་ལ་ཡང་འཕེན་བྱེད་ཀྱི་ལས་དང་མ་གཏོགས་རྫོགས་བྱེད་ཀྱི་ལས་དེ་ད་མེད་པ་བྱས། འོ་ད་འདུག་སེ་ཡ། ད་ང་ཚོ་ཁ་སང་གི་འདིར་ཅི་མི་འགྲོ། ད་ཁ་སང་བཅུ་བདུན་གྱི་མཚམས་དུ་མར་འགྲོ་གི་ཡིན། ད་17་ནང་ལོགས་ལ་ཡ། འོ་ན་དེ་ནི་བཞག་ཞིག་ཡོད་དྲན་སོང་། འོ་ན་བསོད་ནམས་ཀྱི་ལས་ལ་སོགས་པའི་ལས་གསུམ་པོ་དེ། ཉོན་མོངས་ཅན་གྱི་མ་རིག་པས་ཀུན་ནས་སློང་ཚུལ་ཇི་ལྟར་ཡིན་ཞེ་ན། ད་ད་གིན་ང་ཚོ་གཉིས་པ་འདུ་བྱེད་ཀྱི་ལས་དེ་ལས་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་མི་གཡོའི་ལས་གསུམ་བཞག་རོ། དེ་ཐམས་ཅད་རྩ་བའི་ཐོག་མ་མ་རིག་པས་ཀུན་ནས་བསླངས་ནས་བསགས་པའི་ལས་ཤིག་ཆགས་བསྡད་ཡོད་རེད། ཞུ་ན་དེ་ཡིན་སོང་ཙང་ཉོན་མོངས་ཅན་གྱི་མ་རིག་པས་ཀུན་ནས་སློང་ཚུལ་ག་རེ་རེད་ཟེར་ད་དྲི་བ་དང་པོ་རེད། སྤྱིར་བཏང་ང་ཚོའི་ཀུན་ནས་སློང་བྱེད་ཀྱི་མ་རིག་པ་དེ་ལ་ཡང་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་བཞག་གི་འདུག་བ། ཀུན་སློང་དེ་ལ་ཡང་། ད་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་གིས་བསོད་ནམས་མ་ཡིན་པའི་ལས་ཀུན་ནས་སློང་གི་རེད། བསོད་ནམས་མ་ཡིན་པའི་ལས་ད་ང་ཚོ་ངན་སོང་གསུམ་དུ་འཕེན་བྱེད་ཀྱི་ལས་དེ་བྱེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པས་ཀྱིས་བསོད་ནམས་དང་མི་གཡོའི་ལས་ཀུན་ནས་སློང་བར་ཀུན་བཏུས་ཀྱི་ལུང་གོང་དུ་དྲངས་པས་བསྟན་ལ། ད་གོང་དུ་དྲངས་པ་ཟེར་དུས་ང་ཚོ་གོང་དུ་དྲངས་པ་དེ་ནི་གང་ལ་ཡང་དྲངས་ཤིང་། ཀུན་བཏུས་ལས་རྨོངས་པ་ནི་རྣམ་པ་གཉིས་ཏེ། འབྲས་བུ་རྣམ་པར་སྨིན་པ་ལ་རྨོངས་པ་དང་དེ་ཁོ་ན་ཉིད་ལ་རྨོངས་པ་ཟེར་ལབ་པ་རེད་བ། འབྲས་བུ་རྣམ་པར་སྨིན་པ་ལ་རྨོངས་པ་དེ་མི་དགེ་བའི་འདུ་བྱེད་རྣམས་འབྱུང་ངོ་ཟེར་དེ་བྱས། དེ་ཁོ་ན་ཉིད་ལ་རྨོངས་པས་ནི་བསོད་ནམས་དང་མི་གཡོའི་འདུ་བྱེད་རྣམས་འབྱུང་ངོ་གསུངས་པ་ནང་བཞིན་བྱས་ནས་ད། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་གིས་བསོད་ནམས་མ་ཡིན་པའི་ལས་ཀྱི་དུས་ཀྱི་འཁོར་ལོ་བྱས་ནས་སྨིན་གྱི་རེད། ད་འབྲས་བུ་ལས་བསགས་ཀྱི་རེད་གསུངས་པ་རེད་བ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་བསོད་ནམས་ཀྱི་ལས་བདེ་འགྲོ་འཕེན་བྱེད་ད་ལྟ་ན་འདོད་པའི་ལྷ་དང་མི་བྱེད། མི་གཡོའི་ལས་ལས་ཁམས་གོང་མའི་གཟུགས་ཁམས་དང་གཟུགས་མེད་འཕེན་བྱེད་ལས་དེ་རེད་བ། དེ་གིས་ནི་རྒྱུ་ཡི་འཁོར་ལོ་བྱས་ནས་མ་ད་འདུག་ཟེར་ནས་ལས་བསགས་ཀྱི་རེད་གསུངས་པ་རེད། བྱས་ཙང་དེ་ཡིན་པ་ཡིན་དུས། ཀུན་བཏུས་ཀྱི་ལུང་གོང་དུ་དྲངས་པས་བསྟན་ལ། དེ་ལ་ཡང་ད་ཀུན་སློང་བྱེད་སྟངས་བཤད་པ་རེད་བ། ཀུན་སློང་ག་འདྲས་སེ་བྱེད་དགོས་ཡོད་རེད་ཟེར་ན་ད། དེ་ལ་ནི་ལབ་པ་ནང་བཞིན་བྱས་ནས་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གིས་བསོད་ནམས་མ་ཡིན་པའི་ལས་ཀུན་སློང་ག་འདྲ་བྱས་པ་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་བསོད་ནམས་ཀྱི་ལས་དང་མི་གཡོའི་ལས་ཀུན་ནས་ག་འདྲས་སེ་སློང་པ་རེད་ཟེར། ད་དྲི་བ་ཡང་བསྐྱར་གཉིས་པ་སླེབས་ཡོང་དུས། དེ་ཡང་ལས་རྒྱུ་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པས། བསོད་ནམས་མ་ཡིན་པའི་ལས་ཀྱི་དུས་ཀྱི་ཀུན་སློང་བཤད་པ་གཟིགས་ཏེ། བྱས་ན་ཀུན་སློང་དེ་ལ་གཉིས་རེད་བ། རྒྱུ་ཡི་ཀུན་སློང་དུས་ཀྱི་ཀུན་སློང་གཉིས་ཀྱི་ནང་ལོགས་ལ་ཡང་། ལས་རྒྱུ་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དེ་གིས་བསོད་ནམས་མ་ཡིན་པའི་ལས་ཀྱི་དུས་ཀྱི་ཀུན་སློང་མ་གཏོགས་རྒྱུ་ཡི་ཀུན་སློང་བཤད་པ་གཟིགས་ཀྱི་མ་རེད། བྱས་ན་དུས་ཀྱི་ཀུན་སློང་བཤད་པ་གཟིགས་ཏེ། བསོད་ནམས་མ་ཡིན་པའི་ལས་ཡིན་ན་རང་དང་མཚུངས་ལྡན་གྱི་མ་རིག་པ་ཡོད་པས་ཁྱབ་པའི་ཕྱིར་ཏེ། ད་དུས་ཀྱི་ཀུན་སློང་ཟེར་ཏེ་དུས་དང་ད་ལྟ་བསོད་ནམས་མ་ཡིན་པའི་ལས་དང་མཚུངས་ལྡན་འགྲོ་ནས་འདུག་སེ་ཕྱིན་འགྲོ་ཡ་དེ་རེད་དོ། ཁྱབ་པའི་ཕྱིར་ཏེ། ཉོན་མོངས་ཅན་གྱི་སེམས་ཡིན་ན་རང་གི་གྲོགས་སུ་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་དང་མཚུངས་ལྡན་ཡིན་དགོས་པའི་ཕྱིར་ཏེ། མཛོད་ལས། རྨོངས་དང་བག་མེད་ལེ་ལོ་དང་། མ་དད་པ་རྣམས་རྨོངས་དག་གིས། ཉོན་མོངས་ཅན་ལ་རྟག་ཏུ་འབྱུང་། ད་འདུག་སེ་བྱས། ཞེས་གསུངས། ད་ལས་རྒྱུ་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པས་དུས་ཀྱི་ཀུན་སློང་བཤད་པ་རེད་མ་གཏོགས། བསོད་ནམས་མ་ཡིན་པའི་ལས་ཀྱི་རྒྱུ་ཡི་ཀུན་སློང་བཤད་པ་ནི་མི་སྲིད་དེ་གསུངས་འདུག་ཞེ་ན། ད་རྒྱུ་མཚན་ག་རེ་ཟེར་ན། རྒྱུ་ཡི་ཀུན་སློང་གི་མ་རིག་པ་ཡིན་ན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཡིན་དགོས་རེད། བྱས་ཙང་གང་ཟག་གི་བདག་འཛིན་ཡིན་དགོས་རེད། འོ་འདུག་གསུང་དགོས་རེད། བྱས་ན་རྒྱུ་ཡི་ཀུན་སློང་གི་མ་རིག་པ་ཡིན་ན་དེ་ཁོ་ན་ཉིད་ལ་རྨོངས་པའི། དེ་ཁོ་ན་ཉིད་ལ་རྨོངས་པ། དེ་ཁོ་ན་ཉིད་ཟེར་དུས་ད་གང་ཟག་གི་བདག་མེད་ལབ་དགོས་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཡིན་དགོས་པའི་ཕྱིར། དེ་ཁོ་ན་ཉིད་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པས་རང་འབྲས་བསོད་ནམས་དང་མི་གཡོ་བའི་ལས་ཀྱི་རྒྱུ་ཡི་ཀུན་སློང་བཤད་པ་གཟིགས་ཏེ། ད་ཡང་ད་གིན་བསོད་ནམས་ཀྱི་ལས་ཀུན་སློང་ངས་ག་རེ་བཞག་དགོས་རེད་ཟེར་ན། ད་ད་གིན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་བཞག་ཡིན་པ། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་ཀུན་སློང་ག་འདྲ་བཤད་པ་རེད་ཟེར་ན། རྒྱུ་ཡི་ཀུན་སློང་མ་གཏོགས་དུས་ཀྱི་ཀུན་སློང་བཤད་པ་ཡོད་མ་རེད། འོ་འདུག་སེ་བྱས་པ་ཤེས་པར། རྒྱུ་ཡི་ཀུན་སློང་བཤད་པ་གཟིགས་ཏེ། འཁོར་བས་བསྡུས་པའི་ལས་ཡིན་ན། རང་རྒྱུ་ཉོན་མོངས་ཅན་གྱི་མ་རིག་པས་ཀུན་ནས་བསླངས་པས་ཁྱབ་ཀྱི་རེད་ཟེར་ན། དེ་ཡིན་པ་ཡིན་དུས་རྒྱུ་ཡི་ཀུན་སློང་ལ་ད་ག་རེ་ཟེར་དགོས་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཡོད་པས་ཁྱབ་ཀྱི་རེད། ད་དེ་ཁོ་ན་ཉིད་མ་རིག་པ་ལབ་དགོས་རེད། ད་གང་ལྟར་ཀྱང་རང་རྒྱུ་ཉོན་མོངས་ཅན་གྱི་མ་རིག་པས་ཀུན་ནས་བསླངས་པས་ཁྱབ་ཀྱི་རེད་ཟེར། དོན་དག་འདུག་ཏོ་དེ་རེད་བ། ཁྱབ་པའི་ཕྱིར་ཏེ། རྟེན་འབྲེལ་ཡན་ལག་12་ནང་ཚན་ལ་གྱུར་པའི་འདུ་བྱེད་ཡིན་ན། རང་རྒྱུ་ཉོན་མོངས་ཅན་གྱི་མ་རིག་པས་ཀུན་ནས་བསླངས་པ་ཡིན་དགོས། དེའི་ནང་ཚན་ལ་གྱུར་པའི་སྲེད་པ་ཡིན་ནའང་། རང་རྒྱུ་ཉོན་མོངས་ཅན་གྱི་མ་རིག་པས་ཀུན་ནས་བསླངས་པ་ཡིན་དགོས་པའི་ཕྱིར། དེས་ད་དེ་དེ་ད་ན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས། དེའི་དུས་ཀྱི་ཀུན་སློང་བཤད་པ་མི་སྲིད་དེ། དེ་འདྲ་དེ། ད་ན་བསོད་ནམས་ཀྱི་ལས་དང་མི་གཡོའི་ལས་དེ་རེད་བ། བྱས་ཙང་ཐོག་མ་མ་རིག་པ་དང་། ཐོག་མ་མ་རིག་པ་ཟེར་ནའི་འདྲ། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ནའི་འདྲ། དེ་གིས་བསོད་ནམས་ཀྱི་ལས་དང་མི་གཡོའི་ལས་ཀྱི་དུས་ཀྱི་ཀུན་སློང་བཤད་པ་མི་སྲིད་དེ། བསོད་ནམས་ཀྱི་ལས་ཡིན་ན་རང་གི་གྲོགས་སུ་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་ནི་མཚུངས་ལྡན་མ་ཡིན་དགོས། མི་གཡོ་བའི་ལས་ཡིན་ན་ཡང་དེ་མ་ཡིན་དགོས་པའི་ཕྱིར་ཏེ། རྒྱུ་མཚན་ག་རེ་ཟེར་ན་རང་གི་གྲོགས་སུ་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་དང་མཚུངས་ལྡན་ཡིན་ན་དགེ་བ་མ་ཡིན་དགོས་པའི་ཕྱིར་ཏེ་རོ། ཁྱོད་དགེ་སེམས་ཡིན་ན་ཁྱོད་རང་མཚུངས་ལྡན་ཚོགས་པའི་ཤེས་པ་གང་ཡིན་པ་དེ་དགེ་བ་ཡིན་པས་ཁྱབ་དགོས་རོ། དེ་ཁྱབ་ཡིན་སོང་ཙང་དེ་ཁོ་རང་ཉིད་ལ་དམིགས་པའི་མ་རིག་པ་ཟེར་ན་འདྲ་ཉོན་མོངས་ཅན་གྱི་མ་རིག་པ་མཚུངས་ལྡན་འགྲོ་ཡ་མེད་དེ་རོ། འོ་ད་དུ། དེ་མ་ཡིན་དགོས་པའི་ཕྱིར་ཏེ་རང་གི་གྲོགས་སུ་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་དང་མཚུངས་ལྡན་ཡིན་ན། ཨ་ནི་དགེ་བ་མ་ཡིན་དགོས་པའི་ཕྱིར་རོ། ད་དེ་བར་དུ་ང་ཚོ་འདི། གཉིས་པ་འདུ་བྱེད་ཀྱི་ལས་སྐོར་ཞིག་ད་དེ་ལ་ཡང་ང་ཚོ་དུས་ཀྱི་འཁོར་ལོ་བཤད་སྟངས་དང་རྒྱུ་ཡི་འཁོར་ལོ་བཤད་སྟངས། ལྷག་པར་དུ་ད་ལྟ་སྟངས་ཡོད་དུས་ང་ཚོ་དཔེར་ན། ད་ལྟ་ག་རེ་ཟེར་དགོས་རེད། སྲིད་རྩེ་སས་བསྡུས་ད་སྲིད་རྩེ་ལ་བྱས་པ་ཡིན་ན་སྲིད་རྩེ་སས་བསྡུས་ཀྱི་སོ་སོ་སྐྱེ་བོ་ལ་ཡ། ཨ་ནི། གང་ཟག་བདག་འཛིན་གྱི་མ་རིག་པ་མངོན་དུ་གྱུར་ནས་གང་ནང་དུ་གྱུར་པའི་མ་རིག་པ་མངོན་དུ་གྱུར་ནས་ལས་བྱེད་པ་ཡོད་རོ། ལས་བྱེད་པ་ཡོད་ན་དེ་འདྲའི་གི་ལས་དེ་ལ་ཡང་གཉིས་པ་འདུ་བྱེད་ཀྱི་ལས་མི་འགྲོ་རྒྱུ་མཚན་ག་རེ་རེད། བྱས་ན་རྩ་བའི་ང་ཚོ་ཁ་སང་ལབ་པ་ནང་བཞིན་བྱས་ནས་སྲིད་རྩེ་སས་བསྡུས་ལ་ཡང་ཐོག་མ་མ་རིག་པ་མེད་གསུངས་པ་རེད་བ། བྱས་ཙང་ལས་བསགས་ཡ་མེད་གསུངས་པ་རེད། ཡིན་ན་སྲིད་རྩེ་སས་བསྡུས་ཀྱི་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་ཡོད་རེད། དེ་ལྟ་བུའི་རྒྱུ་ལ་བརྟེན་པའི་སོ་སོ་སྐྱེ་བོ་གི་ལས་བྱེད་པ་ཡོད་རེད། ལས་བྱེད་པ་ཡོད་ན་ནི་དེ་ལ་ཡང་གཉིས་པ་འདུ་བྱེད་ཀྱི་ལས་མ་བསགས་ཡ་ག་རེ་བྱེད་པ་རེད། དེ་ལ་རྒྱུ་མཚན་གནད་འགག་ག་རེ་ཐུག་པ་རེད། རེད་བ། གཉིས་ལས་ད་ལྟ་ང་ཚོ་བདག་འཛིན་ཀུན་བརྟགས་ཡིན། ད་ད་གིན་ལབ་པ་ནང་བཞིན་བདག་འཛིན་ཀུན་བརྟགས་ཀྱི་ངོ་བོ་གྱུར་པའི་མ་རིག་པ་ཀུན་ནས་བསླངས་ནས་ཡང་ལུས་ངག་གི་ལས་བྱེད་པ་ཡོད་རེད། ལས་བྱེད་པ་ཡོད་ཡོང་ནས་དེའི་ལས་དེ་ལ་ཡང་གཉིས་པ་འདུ་བྱེད་ཀྱི་ལས་མ་འགྲོ་ཡ་རྒྱུ་མཚན་ག་རེ་རེད། རེད་བ། གཉིས་པ་འདུ་བྱེད་ཀྱི་ལས་ལ་ཡིན་གཅིག་མིན་གཅིག་བདག་འཛིན་ལྷན་སྐྱེས་ཀྱིས་ནི་མ་ད་ལྷན་སྐྱེས་ཀུན་ནས་བསླང་དགོས་རྒྱུ་མཚན་ག་རེ། བདག་འཛིན་ཀུན་བརྟགས་ཀུན་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་མེད་ག་རེ་བྱེད་རེད། ཡན་ལག་12འབྱུང་ཡ་མེད་རྒྱུ་མཚན་ག་པར་ཐུག་པ་རེད། འོ་འདུག་ཟེར་དུས་ག་ལ་བྱས་ན་ང་རང་ཚོ་དེ་ཐག་ཆོད་ནས་ཡོད་པ་ནང་བཞིན་བྱས་ནས་ད་གནད་འགག་དེ། ཐོག་མ་མ་རིག་པ་བདག་འཛིན་ཀུན་བརྟགས་ཐོག་མ་མ་རིག་པ་ཡོད་ན་དེ་འཁོར་བའི་རྩ་བ་བྱེད་པ། འཁོར་བའི་རྩ་བ་བྱེད་པ་ཡིན་ན་ད་མཐོང་ལམ་རྣམ་གྲོལ་ལམ་ཐོབ་ལོ་དུས་ག་ལ་ཡང་འཁོར་བ་སྤངས་པའི་ཐེག་པ་དེ་བཏང་པ་རེད་བ། དེ་ད་ལྟ་དེ་འདྲའི་གི་ཐོག་ནས་སྐོར་ར་སྐོར་ཡ་གི་བསམ་བློ་ཞིག་བཏང་དགོས་ཡོད་ས་རེད། ཅང་དེ་ཡིན་ད་དེའི་ཐོག་ལ་ཡང་ང་ཚོ། འོ་ད་དུས་ཀྱི་འཁོར་ལོ་བཤད་སྟངས་དང་རྒྱུ་ཡི་འཁོར་ལོ་བཤད་སྟངས་དེའི་ཐོག་ལ་ཡང་ཐོག་མ་མ་རིག་པ་ལ་ད། ལྷན་སྐྱེས་མ་གཏོགས་ཀུན་བརྟགས་མེད་པ། འོ་ད་དེ་འདྲའི་གི་ཁྱབ་པ་དེའི་ཐོག་ལ་ཡང་དོགས་གཅོད་གནང་ཡ་འདུག་དྲན་སོང་།